ལགས་སོ། བཀྲ་ཤིས་བདེ་ལེགས། ཡང་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་རོང་ཟོམ་བརྙན་འཕྲིན་གྱི་ནང་ལ་དེ་ནས་སྐྱབས་རྗེ་དྭངས་རིན་པོ་ཆེ་གདན་འདྲེན་བྱས་ནས་ཡང་བསྐྱར་ང་ཚོ་གི་ཁ་བརྡ་བཀའ་མོལ་ཞུ་གི་ཡིན། ད་སྤྱིར་བཏང་རིན་པོ་ཆེ་ཡིན་ན་སྔོན་ཆད་ལོ་1་ལྷག་ཅིག་གི་སྔོན་ན་ང་ཚོ་ད་ཆོས་རྒྱལ་གྱི་ནོར་འཇིགས་མེད་ཕུན་ཚོགས་འབྱུང་གནས་ཀྱི་ཨ་ནི་ཅིག་མཛད་པ་རྣམ་ཐར་དང་འབྲེལ་བའི་བཅར་འདྲི་ཟེར་ན་འདྲ་འདྲ་ང་ཚོ་གླེང་མོལ་ཅིག་ཟོམ་བརྒྱུད་ནས་ཞུས་རེད་པ་ལགས། རེད་ལགས་སོ། དེ་ནས་དེའི་རྗེས་སུ་ཡིན་ན་ད་ཉེ་ཆར་ང་ཚོ་ཡང་བསྐྱར་འདི་གི་སྒྲུབ་མཆོད་དང་བསྟུན་ནས་ང་ཚོ་བཅར་འདྲི་ལེ་ཚན་དང་པོ་དེ་ཡིན་ན། དེ་ནས་དཔལ་ཆེན་རྡོ་རྗེ་ཕུར་པ་དང་དེའི་གི་ཅིག་ཕུར་པའི་སྒྲུབ་མཆོད་ལ་སོགས་པ་དང་དེའི་གི་སྐོར་རེད། དེ་ནས་འདི་གི་དེ་ཡང་རྣམ་པ་ཚང་མས་ཡིན་གཅིག་མིན་གཅིག་གི་གསན་གཟིགས་གནང་རྒྱུའི་རེ་བ་ཞུ་གི་ཡོད་ལ། དེ་དང་ཆབས་ཅིག་ཏུ་དེ་རིང་གི་སྐབས་སུ་ད་ང་ཚོ་གི་གཙོ་བོ་གི་བརྗོད་གཞི་དེ་གླིང་རྗེ་གེ་སར་རྒྱལ་པོ་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད། ད་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་རིན་པོ་ཆེ་གི་ད་གི་དགོན་པ་ལྟ་བུ་ཡིན་ན་ད་ལྟ་ད་བུམ་ཐང་ལ་ཡོད་རེད། བུམ་ཐང་ཟེར་བ་དེ་ད་གཅིག་ན་ནི་ཨོ་རྒྱན་ཆེན་པོ་གི་སྐུ་རྗེས་སློབ་གྲོགས་མོན་ཁུ་དག་ལ་བྲག་ལ་སྐུ་རྗེས་བཞག་ཟེར་སྐུ་རྗེས་ཡོད་རེད་བ་ལགས། རེད་ལགས། བྱམས་པ་ལགས་རེད་བ། དེ་བཞིན་དུ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་གི་གདན་ས་ད་དཀར་ཆའི་ཡུལ་གཅིག་དེ་བུམ་ཐང་ཐར་པ་གླིང་། ད་ལྟ་འདི་ནས་བར་དགོན་པའི་མདུན་རི་གི་རྩེ་དེ་བྱམས་མགོན་གདན་ལ་བཞུགས་པ་ལྟ་བུའི་དབུ་རྩེ། དེ་ནས་ཀུན་མཁྱེན་ཆེན་པོ་ཆོས་ཁྲི་ཡོད་སའི་ཐག་ཉེ་དེ་གི་ཕར་ཕྱོགས་ནགས་གསེབ་ཡོད་པའི་སྤང་ཁ་ཕལ་ཆེར་དེ་ཕྱོགས་རེད་འདུག་བ། རེད་ལགས་སོ། དེ་འདྲ་རེད། དེ་ད་ལྟ་ང་ཚོ་གི་ས་ཆ་དངོས་འདི་རིན་པོ་ཆེ་གི་ད་གདན་ས་མདོར་ན་ཆོས་སྡེ་སྤུངས་གྲྭ་ཚང་རེད། ཆོས་སྡེ་སྤུངས་གྲྭ་ཚང་ལ་མཚོན་ན་ཡང་གེ་སར་དེ་ཧ་ཅང་ཅིག་གི་དེ་གཙིགས་པོ་ཆེར་བྱས་ནས་དཀར་གཙང་གི་སྒྲུབ་མཆོད་འདྲ་ཡིན་ན་མཇུག་གི་ཉི་མ་གསུམ་དེ་དམིགས་བསལ་གྱི་གླིང་རྗེ་གེ་སར་རྒྱལ་པོ་གི་དེ་གི་སྒྲུབ་མཆོད་ཟེར་ན་འདྲ། དེ་བཞིན་དུ་ནི་གེ་སར་གྱི་ད་འཆམ་འདྲ་མིན་དང་ཚང་མ་ཡོད་རེད་བ། རེད་ལགས་སོ། དེ་འདྲ་ཡིན་དུས་ད་ངས་དང་པོ་རིན་པོ་ཆེ་ལ་དེ་གི་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ལགས། དེ་དང་མཉམ་དུ་ད་ངས་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་ན། ཁྱེད་ལྟ་བུ་ཡིན་ན་ད་ཆུང་ནས་གླིང་རྗེ་གེ་སར་རྒྱལ་པོ། སྤྱིར་བཏང་གེ་སར་ཟེར་བ་དེ་ང་ཚོ་བོད་ཀྱི་རིག་གཞུང་ཁྱད་པར་དུ་ང་ཚོ་འབྲོག་པ་གི་རིག་གནས་ཀྱི་ཁྲོད་ན་གེ་སར་གྱི་རིག་གཞུང་དེ་ཧ་ཅང་ཤུགས་ཆེན་པོ་རེད་བ། རེད་ལགས། དེང་སང་ཡིན་ན་ཁོ་མཉམ་འབྲེལ་རྒྱལ་ཚོགས་མན་ཆད་ཀྱི་ཧ་ཅང་ཡང་གེ་སར་གྱི་རིག་གནས་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད་བ། རེད་ལགས། ད་ཡིན་ན་ང་ཚོ་ཡང་ཅིག་དད་མོས་ཀྱི་ཁྱབ་ཁོངས་ནས་ཟེར་ན་འདྲ། དགོན་པ་དང་འབྲེལ་བའི་ང་ཚོ་གི་དེ་ནི་ཉམས་ལེན་གྱི་ཁྱབ་ཁོངས་དང་། དེ་བཞིན་དུ་ནི་ད་ཅིག་དེ་རིགས་ཡིན་ན་ཡང་གེ་སར་ཟེར་བ་དེ་ཡང་ཅིག་རྩ་ཆེན་པོ་ཤེས་མཁན་མེད་མཁན་གྱི་མང་པོ་ཡོད་རེད་བ་ཡ། རེད་ལགས་སོ། ཡིན་དུས་ཁྱེད་ལྟ་བུ་ཡིན་ན་ཧ་ཅང་རྩ་ཆེན་པོ་གནང་དགོས་པའི་རྒྱུ་མཚན་གྱི་རྒྱབ་ལྗོངས་དེ་ཅུང་ཟད་གསུངས་རོགས། རེད་ལགས་སོ། པགས་ཤེད་དེ་ནས་རོང་ཟོམ་བརྙན་འཕྲིན་གྱི་གསན་གཟིགས་མཛད་མཁན་ཡོངས་ལ་ང་རང་གི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་མཁས་དབང་རྫ་ཚེ་རིང་བཀྲ་ཤིས་ཁོང་གིས་ཡིན་ན་ད་ལྟ་གེ་སར་གྱི་སྐོར་ནས་དྲི་བ་ཅིག་གནང་གི་འདུག་དེ་ང་རང་ཡིན་ན་ཆུང་ངུའི་དུས་ཚོད་ནས་གེ་སར་སྐུ་འཁྲུངས་ས། དེ་ནས་གེ་སར་ད་གང་ཟེར་མཛད་པ་འཕྲིན་ལས་མང་མང་ཅིག་བསྐྱངས་ས་གི་གླིང་ས་མཐོང་བ་ཀུན་སྨོན། རྨ་ཡུལ་མཐོང་བ་ཀུན་སྨོན། གེ་སར་གྱི་སྐུ་ཚེ་གང་གི་མཛད་པ་འཕྲིན་ལས་མཛད་ས་གི་རྨ་ཆུ་རིང་མོ་དང་རྨ་ཆེན་སྦོམ་ར་གི་ཉེ་འགྲམ་གི་དེ་ནས་འབྲོག་སྡེ་ཅིག་གི་ནང་ལ་རང་སྐྱེས་མཁན་ཡིན་དུས། ད་གེ་སར་གྱི་སྐོར་ལ་ཧ་ཅང་གི་ཅིག་ཆ་རྒྱུས་ཡོད་མཁན་འདྲ་བོ་ཟེར་ན་མ་ཆོག་པ་མེད་པ། གཅིག་དེ་རེད། གཉིས་ཕྱོགས་ནས་དམངས་ཁྲོད་ལ་ཡང་གེ་སར་གྱི་རིག་གཞུང་ཧ་ཅང་གི་དར་ཁྱབ་ཡོད་པ་དེ་འདྲ་ཡིན་པའི་ཆ་ནས་ཡང་ཆུང་ངུའི་དུས་ཚོད་ནས་དུར་ལ་མར་གྱིས་ཁྱབ་པ་བཞིན་དུ་སེམས་ནང་ལ་གེ་སར་གྱི་རིག་གཞུང་དང་གེ་སར་གྱི་མཛད་འཕྲིན་དེ་ཚོ་ལ་ཧ་ཅང་གི་དེ་ནས་བག་ཆགས་ཡོད་པ་དེ་འདྲ་ཅིག་རེད། དེ་ནས་གཉིས་པ་གསུམ་པ་གི་ཁ་ནས་རང་གི་རྩ་བའི་བླ་མ་ཐམས་ཅད་ད་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འབྱུང་གནས་དཔལ་རི་བཟང་པོ་ལྟ་བུ་དང་། དེ་ནས་ཆོས་རྒྱལ་ཀུན་མཁྱེན་མི་ཕམ་རྒྱ་མཚོ་ལ་སོགས་པའི་ཆོས་རྒྱུན་སློབ་བརྒྱུད་མང་པོ་ཅིག་གི་ཅིག་རང་བུ་སློབ་ཅིག་གི་མཐའ་བྲལ་ཡིན་པ་ལ་བརྟེན་ནས་ཡང་དེ་གེ་སར་ཧ་ཅང་གི་གཙིགས་ཆེན་བྱེད་མཁན། བླ་མ་བྱས་ན་གེ་སར་བླ་མའི་རྣལ་འབྱོར་གྱི་སྒོ་ནས། ཡི་དམ་བྱས་ན་གེ་སར། དེ་ནས་ལས་རབ་གླིང་པ་གི་སྒོ་ནས་གེ་སར་གྱི་དགྲ་ལྷའི་རྣམ་འགྱུར་གྱི་སྒྲུབ་ཐབས་དཔལ་དགུ་སྒྲུབ་པ་བཀའ་བརྒྱད་ཀྱི་ཚུལ་དུ་གེ་སར་གྱི་སྒྲུབ་ཐབས་འོ་དེ་འདྲ་ཡོད་པ། ད་དེ་ནང་བཞིན་གྱི་དེ་ནས་གེ་སར་གྱི་སྒྲུབ་ཐབས་མང་པོ་ཅིག་དང་འབྲེལ་ནས་ཆུང་ངུ་ནས་བླ་མ་མང་པོ་ཅིག་གི་མདུན་ནས་དབང་ལུང་ཁྲིད་དེ་ཚོ་མང་པོ་ཐོབ་ཡོང་མཁན་ཅིག་ཡིན་པའི་ཆ་ནས་ཡང་གེ་སར་ལ་ཅིག་བླ་མ་བྱས་ན་ཡང་དད་པ་ཡོང་མཁན། ཡི་དམ་བྱས་ནས་ཡང་ཅིག་གང་ལ་གང་འཚམ་སྒྲུབ་མཁན། ཆོས་སྐྱོང་དང་དེ་ནས་ནོར་ལྷ་ལྟར་དུ་ཡང་གང་ལ་གང་འཚམ་གྱི་ཆོ་ག་ཟབ་མོ་ལ་བརྟེན་ནས་ཅིག་ཕྱག་བཞེས་འཕྲིན་སྒྲུབ་ཀྱི་ཆ་ནས་གང་ལ་གང་འཚམ་རེ་བསྒྲུབས་ནས་དེ་འདྲ་བྱེད་མྱོང་མཁན་ཅིག་ཡིན་པའི་ཆ་ནས་གེ་སར་ལ་ཧ་ཅང་གི་དད་འདུན་ཟབ་མོ་ཡོད་ཟེར་ཞུ་གི་ཡོད། ལགས་སོ། ད་ང་ཚོ་གི་ད་ལྟ་ཡོད་སའི་ཁོར་ཡུག་དེ་ཡིན་ན་སྤྱིར་བཏང་གི་ད་ལྟ་རིན་པོ་ཆེ་གི་དགོན་པའི་ནང་ཡིན་པ་ཙམ་དུ་མ་ཟད། དེ་ནས་ད་ལྟ་ད་འདི་འདྲ་བོ་ཡིན་ན་སྒྲོལ་མ་ལྷ་ཁང་རེད་བ་ལགས། རེད་ལགས་སོ། ད་ཧ་ཅང་དེ་གི་ཕྱིའི་བཀོད་པ་དེ་སྤྱིར་བཏང་གི་འབྲུག་ལུགས་ཀྱི་ཡིན་ན་ད་འབྲུག་པ་གི་ཡུལ་གྱི་དེ་ནས་འཛུགས་སྐྲུན་ཟེར་ན་འདྲ། ཁོང་ཚོ་ད་རྒྱལ་ཁབ་ལ་ཁོ་ཚང་ཁྲིམས་གཅིག་དང་ནི་ཡོད་རེད་བ། ད་རེད་ལགས་སོ། དེ་འདྲ་ཡིན་དུས་གི་དེའི་གི་སྲོལ་རྒྱུན་མ་ཉམས་པ་བྱས་པ་དེ་ཁོ་རང་གཅིག་གྱུར་གྱི་ཕལ་ཆེར་གྱི་དེ་གི་ཅིག་ཨར་ལས་དང་ཁང་པ་ ཐོབ་ཐང་དང་འདི་འདྲའི་གི་བཟོ་སྐྲུན་གི་ཕྱོགས་གི་ཡང་ཅིག་གཏན་འབེབས་ཡོད་ས་རེད་བ། རེད་ལགས་སོ། དེ་རེད། དེའི་ནང་ལ་ཡིན་ན་ད་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཞལ་བཀོད་བྱས་ནས་ཧ་ཅང་དེ་གི་དེ་ག་རེ་ཟེར་དགོས་རེད་ད། དད་ལྡན་དང་བ་འདྲེན་པའི་མིག་རྒྱན་ཟེར་དགོས་ན་འདྲ་འདྲ། གང་ལྟར་ཡང་ཤིན་ཏུ་དེ་གི་བཀོད་པ་ཕུལ་དུ་བྱུང་བ་དེ་གི་རྗེ་བཙུན་སྒྲོལ་མ་གི་དེ་ནི་སྒྲོལ་མ་21་ལུགས་འདྲ་མིན་མང་པོ་ཡོད་པ་དེ་འདྲ་འདུག་ད་ང་ཚོ་གཡས་སྐོར་བྱས་ནས་ཏོག་ཙམ་ཞིག་བྱས་ནས་ཡང་རྗེས་ལ་ང་ཚོ་མཉམ་དུ་མཆོད་མཇལ་ཞུ་གི་ཡིན། དེ་གསན་གཟིགས་གནང་མཁན་ཚང་མ་གི་ཡིན་གཅིག་མིན་གཅིག་གི་ཐུགས་ལ་བཞག་ནས་དེ་ནི་མུ་མཐུད་ནས་ད་ལྟ་གི་བརྗོད་གཞི་གི་ཐོག་ལ་ནི་རྣམ་པ་ཚང་མས་གསན་རོགས་ཅིག་ཞུ་གི་ཡོད་རེད་བ། རེད་ལགས་སོ། དེ་འདྲ་རེད། ད་ལྟ་རིན་པོ་ཆེ་གི་གསུངས་སོང་། དེ་འདི་གི་གླིང་གེ་སར་གི་སྒྲུང་གི་ནང་ལ་གེ་སར་དེ་དེ་གི་ད་ཚེ་འདི་མ་གི་དཔོན་པོ་ རེད་ལགས་སོ། ལ་ཐོད་ཅན་རེད་བ། རེད་ལགས་སོ། ཚེ་ཕྱི་མ་གི་བླ་མ་གསེར་ཞྭ་ཅན་ཟེར་བ་དེ། རེད་ལགས་སོ། སྔ་དྲོ་གསོད་པའི་ཤན་པ་ཕྱི་དྲོ་འདྲེན་པའི་བླ་མ་ཡིན་ཟེར་གེ་སར་གི་སྒྲུང་རེད་ལགས་སོ། ད་དེ་ཡང་ཁ་ཤས་ཀྱིས་བསམ་ན་ད་དེ་གླིང་གེ་སར་གི་སྒྲུང་རེད་ཟེར་བ་ཞིག་རེད་ལགས་སོ། རེད་ལགས་སོ། ད་ཡིན་ན་ཡང་དེ་གི་ང་ཚོ་གི་ད་རྩོམ་ནི་ཡོངས་གྲགས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དཔེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་ལྟ་བུ་ཡིན་ན། རེད་ལགས་སོ། ཁོང་གི་རྣམ་ཐར་གི་ནང་ལ་ད་ལྟ་བུ་གསུངས་ཡོད་རེད་བ། ཁོང་ལྟ་བུ་ཡིན་ན་ཆུང་ནས་དེ་གི་དེ་བླ་མ་ཡི་དམ་འཇམ་དཔལ་དང་ཆོས་སྐྱོང་གེ་སར་ལས་བསམ་གྱིས་མེད་པ་ཞིག་ཡིན་གསུངས་འདུག་བ། རེད་ལགས་སོ། དེ་འདྲ་ཡིན་དུས་ད་ལྟ་རིན་པོ་ཆེ་གིས་གསུངས་སོང་། ཆུང་ནས་དེ་གི་ད་གླིང་གེ་སར་དང་འབྲེལ་བའི་ཉམས་ལེན་གནང་མཁན་ཡིན་གསུངས་དུས་གི་དེ་ཅིག་ད་ལྟ་དེ་ཏོག་ཙམ་ད་དུང་ཡང་བསྐྱར་དཔེར་ན་གཏེར་ཆེན་ལས་རབ་གླིང་པ་གི་གསུང་གི་ནང་ལ། རེད་ལགས་སོ། དེ་ནས་གེ་སར་གི་སྐོར་བྱུང་བ་དང་། རེད་ལགས་སོ། ཆོས་རྗེ་ཡིད་བཞིན་ནོར་བུ་གི་གེ་སར་གི་སྐོར་དཔེ་དམིགས་བསལ་གི་ཡང་ཐུགས་རྩིས་གནང་བ་གཉིས་ཀྱི་བར་ལ་འབྲེལ་བ་འདྲ་བོ་ག་འདྲ་འདུག་རེད་ལགས་སོ། ད་མ་གཞི་དེ་ཁོང་གཏེར་ཆེན་ལས་རབ་གླིང་པ་དང་ནི་དེ་ཆོས་རྗེ་ཡིད་བཞིན་ནོར་བུ་ད་སྐུ་ཐོག་གོང་འོག་ཡིན་པ་ཆ་ཚང་གི་མཁྱེན་གསལ་རེད། རེད་རེད་རེད། དེ་འདྲ་ཡིན་དུས་དེ་གཏེར་ཆེན་ལས་རབ་གླིང་པ་གི་ད་མི་ཕམ་ཟབ་སྒྲུབ་དགྲ་ལས་རྣམ་རྒྱལ་ལ་སོགས་པ་དེ་འདྲ་གསུངས་ཡོད་པ་དེ་དང་། དེ་ནས་ཆོས་རྗེ་ཡིད་བཞིན་ནོར་བུ་འཆི་མེད་ཕུན་ཚོགས་ཡིན་ན། གེ་སར་གི་དེ་ནས་དག་སྣང་གི་ཞལ་གཟིགས་དགྲ་བླ་འབོད་པའི་བཀའ་རྒྱང་དང་ནི་ད་དེ་ནང་བཞིན་གི་གེ་སར་གི་གསོལ་འདེབས་ལྷག་པར་དུ་ཁོང་ཡིན་ནའང་ནི་ཅིག་ད་ཕལ་ཆེར་ཆུང་ངུའི་དུས་ནས་གླིང་གེ་སར་གི་སྐབས་ལ་འདན་སྲས་གཡུ་འོད་འབུམ་མེ་ཡིན་པ་དེ་ད་ཁོང་གི་ཅིག་གང་ཟེར་སྐུ་ཚེ་ད་རེས་ཡང་ཆུང་དུས་གི་ཅིག་ཚོར་སྣང་ལས་ཀྱང་དེ་སྐུ་ཐོག་གོང་མ་ཟེར་དགོས་ན་སྔོན་མ་གི་གླིང་གེ་སར་གི་སྐབས་གི་འདན་སྲས་གཡུ་འོད་འབུམ་མེ་ཡིན་པའི་སྐབས་གི་དྲན་པ་དེ་དེ་གསར་གི་འདུག་གསུངས་ནས་ད་སློབ་གྲོགས་ཁྲི་ཕྲག་སྟོང་ཕྲག་གི་ནང་ལ་ཅི་ནས་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུང་གི་ཡོད་པ་དེ་འདྲ་ཅིག་རེད་བ་ལ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ཁོང་ཡང་དེ་འདྲའི་གེ་སར་ལ་ཧ་ཅང་གི་དེ་འདྲའི་ཐུགས་འདུན་ཟབ་མོ་ཡོད་པ་འོ་དེ་འདྲ་ཅིག་རེད། དེའི་དབང་གིས་ང་ཚོ་ཡིན་ན་སློབ་མ་སློབ་རྒྱུན་རྣམས་ཀྱི་ཡིན་ན་གེ་སར་གི་གསོལ་ཁ་དང་ལྷག་པར་དུ་མི་ཕམ་གི་གསུང་གི་གེ་སར་གསོལ་ལོ་ཆེན་པོ་དང་ནི་ད་དེ་ནས་གང་ཟེར་གེ་སར་གི་སྒྲུབ་ཐབས་རྡོ་རྗེ་ཚེ་རྒྱལ་ལ་སོགས་པའི་དེ་ནས་སྒྲུབ་ཐབས་མང་པོ་ཅིག་ཏུ་ད་ང་ཚོས་ཅིག་ལག་ལེན་བཏབ། གེ་སར་གི་སྒོ་ནས་དེ་ནས་ལས་མཐའ་གི་རིགས་ཡང་རྣམ་པ་སྣ་ཚོགས་ཡོད་རེད། ད་གེ་སར་གི་མི་ཕམ་གི་གསུང་གི་གེ་སར་གི་རྟ་ལྕག་བསམ་པའི་དོན་གྲུབ་འདྲ་བོ་དང་། ད་དེ་འདྲའི་གི་སྒྲུབ་ཐབས་ཡང་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཡང་ང་ཚོས་གང་ལ་གང་འཚམ་གི་ཅིག་རྫས་སྒྲུབ་གི་སྐོར་ནས་ཡང་ད་ཅིག་ལག་ལེན་འདྲ་གང་ལ་གང་འཚམ་ཅིག་ཐེབས་མི་ཐེབས་ལྟ་ནས་དེ་འདྲ་བྱེད་མཁན་རེད། ལགས་སོ་ལགས་སོ། འོ་དེ་འདྲ་ཡིན་པ་ལ་བརྟེན་ནས་གེ་སར་དང་དེ་ནས་བླ་མ་ཡིད་བཞིན་ནོར་བུའི་བར་དང་། དེ་ནས་བླ་མ་ཡིད་བཞིན་ནོར་བུ་དང་སྐུ་ཐོག་གོང་མ་གཏེར་ཆེན་ལས་རབ་གླིང་པ་ད་ཁོང་རྣམ་པ་གི་ཡང་ཐུགས་གཤིས་དེ་གེ་སར་ལ་ཐུགས་བརྩེ་ལྟ་སྟངས་འདྲ་བོ་ཡང་ཕལ་ཆེར་གཅིག་མཚུངས་ཡིན་པའི་དེ་འདྲ་ཅིག་རེད་བ་ལ། དེ་ནས་ལྷག་པར་དུ་མི་ཕམ་རིན་པོ་ཆེ་གླིང་བྲོ་བདེ་ཆེན་རོལ་མོ་དེ་ཧ་ཅང་གི་ཆེས་བྱིན་རླབས་ཆེན་པོ་ཅིག་ཡིན་པ་ཡོངས་གྲགས་ཡིན་པ་མ་ཚད་ད་དེ་གང་དུ་འཁྲབ་ན་དེ་ལ་ཁ་དགེ་བ་བཀྲ་ཤིས་པ་དོན་འགྲུབ་པ། འོ་ཅིག་ས་ཆུ་མེ་རླུང་ལ་སོགས་པའི་འབྱུང་བའི་གནོད་པ་དང་ཕྱི་འཁྲུག་ནང་འཁྲུག་གི་འགལ་རྐྱེན་བར་ཆད་སེལ་ཐབས་ལ་དེ་རིང་ནངས་པར་གི་དུས་ཚོད་ཅིག་ལ། ཅིག་ཆོས་སྐྱོང་གི་གཙོ་བོ་གེ་སར་དང་དེ་ནས་སྐུ་རིམ་གྱི་གཙོ་བོ་གླིང་བྲོ་བདེ་ཆེན་རོལ་མོ་དེ་ཡིན་ཟེར་ནས་ནི་ད་ཆོས་རྗེ་ཡིད་བཞིན་ནོར་བུ་ཡང་ཡང་ནས་ཡང་དུ་དེ་འདྲ་གསུང་གི་ཡོད་རེད། ད་ལགས་སོ། དེང་སང་སྒྲ་ཐོག་ནའང་ཡོད་པ་རེད་གསུང་ངོ་མ། ལགས་སོ། འོ་དེ་འདྲ་ཡིན་པ་ལ་བརྟེན་ནས་སྔོན་ནས་རྒྱུ་མཚན་ཤེས་པའི་གང་ཟག་མང་པོ་ཅིག་དང་ལྷག་པར་དུ་ནི་རེབ་སྦྲང་ཁྲི་རིན་པོ་ཆེ་ལ་སོགས་པའི་གླིང་བྲོ་བདེ་ཆེན་རོལ་མོ་ལ་ལྷན་ཐབས་དང་བཅས་པའི་སྒོ་ནས་བོད་སྤྱི་པའི་དོན་དུ་ཡང་སྐུ་རིམ་གྱི་རྣམ་གཞག་མང་པོ་ཅིག་འགྲུབ་མི་འགྲུབ་ལྟ་བ་རེད། ད་ཡིན་ན་རྟེན་འབྲེལ་འཕྲོ་ཆེན་ཟེར་དགོས་ན་འདྲ། རྟེན་འབྲེལ་གང་ལ་གང་འཚམ་གྱི་གཞན་དབང་དུ་གྱུར་པའི་དབང་གིས་དེ་ཙམ་གྱིས་ཚར་འགྲོ་རྣམ་སྨིན་མ་བྱུང་བ་རེད་བ་ན། ད་ཡིན་ན་དེ་ཕྱིས་དེ་ནས་ཕྱི་ཕྱོགས་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་དང་། འོ་དེ་ནང་བཞིན་དེ་ནས་མི་ནང་ཁྲི་རིན་པོ་ཆེ་ཞིང་གཤེགས་ཁོང་དང་། ད་དེ་ནང་བཞིན་གྱི་དུས་མགོན་མཁྱེན་བརྩེ་རིན་པོ་ཆེ། འོ་དེ་ནས་གྲུབ་དབང་པད་ནོར་རིན་པོ་ཆེ་ཁོང་རྣམ་པ་ཐམས་ཅད་ཀྱི་ཡང་ད་ཅིག་གང་ཟེར་བསྟན་སྲིད་སྤྱི་ལ་ནི་གླིང་གེ་སར་དང་ལྷག་པར་དུ་ནི་འདན་སྲས་ག་རེ་ཟེར་གླིང་བྲོ་བདེ་ཆེན་རོལ་མོ་དང་ཧ་ཅང་གི་དེ་ནས་ཟབ་ཁྱད་ཆེ་བ་དགོས་པ་ཆེ་བ། རྒྱུ་མཚན་ཆེ་བ་ཅིག་ལ་དམིགས་ནས་ནི་ད་དེ་ནས་ཅིག་ཨུ་ཚུགས་མི་ཚུགས་ལྟ་ནས་ལུང་ཕྱོགས་མང་པོ་ཅིག་དེ་འདྲ་བྱས་པའི་ལོ་རྒྱུས་ཡོད་རེད། ཁ་ཉིན་ཨ་རི་ནས་ཡིན་པ་ད་རིན་པོ་ཆེ་གི་སློབ་མ་ཡང་རེད་འདུག་བ། ད་ལྟ་གླིང་གེ་སར་གི་སྐོར་ལ་ཞིབ་འཇུག་བྱས་ནས་དེ་ནས་འབུམ་རམས་པ་ཐོབ་གི་འདུག་བ། དེ་འདྲའི་ཅིག་བུ་མོ་ཞིག་འདུག་ང་གཉིས་ཀ་བགྲོ་གླེང་བྱས་ཡིན། དེའི་སྐབས་སུ་ང་ཚོ་གླིང་བྲོ་གི་སྐོར་ཨོ་ཙི་མང་པོ་ཞིག་བླངས་ཡིན་ལ། རེད། དེ་འདི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད་འདུག་གི་རེབ་སྦྲང་ཁྲི་ཆེན་ད་གི་རེབ་སྦྲང་ད་རེབ་སྦྲང་རིན་པོ་ཆེ་ད་དེ་སྐབས་སུ་རྒྱལ་ཚབ་རེབ་སྦྲང། རྒྱལ་ཚབ་རེབ་སྦྲང་རེད་བ། རེད་ལགས་སོ། དེ་གི་རྒྱལ་ཚབ་རེབ་སྦྲང་གི་སྐབས་སུ་དེ་ནས་བྲོ་དཔོན་ནོར་བུ་བཟང་པོ་ཟེར་བྲོ་དཔོན་དེའི་མིང་། ད་གང་ལྟར་ཡང་དེའི་སྐབས་སུ་དམིགས་བསལ་གྱི་དེ་ནི་ གླིང་བྲོ་ཆེ་ཆུང་བྱས། ཨ་ནི་གླིང་བྲོ་གི་སྲོལ་དེ་ལྷ་ས་གི་ཕྱོགས་ལ་དེ་བཙུགས་ཡག་གི་དགོངས་པ་དེ་འདྲ་ཡོད་འདུག་བ། ཕྱིས་སུ་ན་ད་ཅིག་ང་ཚོ་ད་ཅིག་བཙན་བྱོལ་ལ་ཡོང་བའི་དེའི་སྐབས་སུ་ཡིན་ན་ད་ལྟ་ཨོ་རི་ས། རེད། ཨོ་རི་ས་རེད། རེད་ལགས་སོ། ཨོ་རི་ས་དེ་ལ་ད་ལྟ་དེ་གླིང་བྲོ་བཙུགས་མཁན་གི་དེའི་སྐབས་ཀྱི་ད་དངོས་སུ་དེ་གི་རྒྱལ་ཚབ་རྭ་སྒྲེང་གི་དམིགས་འཛུགས་གནང་མཁན་གི་བྲོ་དཔོན། ད་ཁོང་ཚོ་བྲོ་དཔོན་ལབ་གི་འདུག་བ། ས་བྲོ་དཔོན་རེད་བ་ཡིན། བྲོ་དཔོན། དེ་འདྲ་ཡིན་དུས་དེ་ལ་ཞིག་དེ་ནི་དེ་སྤེལ་བསྡད་པ་དེ་ད་དུང་དེ་རྒྱུན་དེ་མ་ཉམས་འདུག་འདུག་ལ་འདུག་ལ། འདུག་དེའི་སྐོར་ལ་དེབ་ཅིག་ཡང་བྲིས་བཞག་དེ་ཚོ་ངས་སྔ་མོ་ཞེ་དྲག་ཡག་པོ་ཤེས་ཀྱི་མེད་ལ། ལགས་སོ། ཨ་ནི་ཕྱིས་སུ་ཁོང་ཚོ་དང་མཉམ་དུ་ཁ་བརྡ་བྱས་པའི་ཐོག་ནས་དེ་ཚོ་བྱུང་སོང་། གང་རེད་ཟེར་ན་ཡང་ཁ་ཤས་བསམ་བློ་བཏང་ན་ཅིག་གླིང་བྲོ་དེ་ཁོ་རང་ཅིག་ཡང་ས་ཁུལ་བྱེ་བྲག་པ་འདྲ་བོ་དང་ཉེ་ཆར་ཅིག་དཔེར་ན་དེང་སང་འདྲ་ཅིག་ད་ཅིག་གསེར་རྟ་བླ་རུང་སྒར་ལྟ་བུ་དེ་འདྲའི་རང་དང་འབྲེལ་བའི་ཐོག་ནས་བྱུང་བཞག་པ་འདྲ་བོ་ཡང་ཁ་ཤས་རྒྱུས་ལོན་མེད་པའི་ཐོག་ནས་དེ་འདྲའི་བསམ་གྱི་འདུག་བ། རེད་ལགས་སོ། དེ་འདྲའི་ཁྱད་པར་དུ་ཁ་རྩང་ད་ངས་ཁོང་ཡང་མཉམ་དུ་ད་ལྟ་དེ་གི་ད་ང་འདྲ་བོ་ཡིན་ན་ད་རེས་རིན་པོ་ཆེ་དགོན་པ་གི་ནང་ལ་ད་ལྟ་གེ་སར་སྒྲུབ་མཆོད་ཆེན་པོ་དང་མཉམ་དུ་མཉམ་ཞུགས་བྱས་པ་གོ་སྐབས་བྱུང་རེད་བ། རེད་ལགས་སོ། དེ་འདྲ་ཡིན་དུས་སྤྱིར་བཏང་གི་གེ་སར་དེ་ད་དེ་བསམ་པ་པོ་དེ་ཚོས་གེ་སར་ང་ཚོ་ལ་ཡང་གླིང་འཆམ་ཡོད་རེད་ལ། རེད་ལགས་སོ། གླིང་བྲོ་བདེ་ཆེན་རོལ་མོ་ཡོད་མ་སྔ་མོ། རེད་ལགས་སོ། ད་མདའ་གཅིག་འཆམ་དང་གླིང་བྲོ་དེ་ཚོ་དེང་སང་རེད་མ་གཏོགས་སྔ་མོ་ནས་གླིང་འཆམ་ཟེར་ནས་གླིང་གི་དཔའ་དར་རྒྱག་ཅིག་ད་དང་སྨན་ད་ཅིག་ཡོད་རེད་བ། ཚང་མ་དགྲ་ལྷ་ཝེར་མ་13་ད་ཅིག་འཆམ་ཡོད་རེད། རྫོགས་ཆེན་རིན་པོ་ཆེ། དེ་རྫོགས་ཆེན་ཐུབ་བསྟན་ཆོས་ཀྱི་རྡོ་རྗེ་དག་སྣང་རེད་འདུག་བ། དེ་དག་སྣང་གི་ཕྱག་བཞེས་དེ་རྩ་བ་དེ་བསོད་བློ་ཆེན་མོ་ཟེར་བ། རེད་ལགས་སོ། མི་ཕམ་རིན་པོ་ཆེ་རེད་བ། རེད། མི་ཕམ་རིན་པོ་ཆེ་བསོད་བློ་ཆེན་མོ། མི་ཕམ་རིན་པོ་ཆེ་གི་གསོལ་མཆོད་འདོད་དོན་ལྷུན་གྲུབ་ག་རེ་སོང་ད་བསོད་བློ་ཆེན་མོ་ཟེར་ཡོང་དྲ། རེད་ལ། དེ་གི་བསོད་བློ་ཆེན་མོ་གི་སྒང་ལ་ཐུབ་བསྟན་ཆོས་དར་གི་ད་དུང་ཕལ་ཆེར་ཕྱོགས་སྒྲིག་ཁ་སྣོན་དེ་ཚོ་ཡོད་ས་ཡོད། དེ་འདྲས་བྱས་ནས་ནི་ང་ཚོ་གི་ཡང་བཏང་བ་དེ་ཚོ་བསོད་བློ་ཆེན་མོ་ཞིག་ཞིག་འདོན་གི་རེད་ད། རེད། དེ་དང་ནི་འཆམ་དེ་བྱེད་གི་རེད་ད། དཔེ་མི་སྲིད་པའི་གལ་ཆེན་པོ་བརྩི་གི་རེད་ད། རེད་ལགས་སོ། དེ་གལ་ཆེན་པོ་བརྩི་བ་ཙམ་དུ་མ་ཟད་ད་དེ་དེའི་སྐབས་སུ་ན་བླ་མ་རྫོགས་ཆེན་སངས་རྒྱས་དེ་ང་ཚོ་ཁམས་ཕྱོགས་གི་ཡིན་ན་ད་སྔ་འགྱུར་རྙིང་མའི་བསྟན་པའི་ད་ཅིག་འབྱུང་ཁུངས་གལ་ཆེ་ཤོས་གཅིག་རེད་བ། རེད་རེད། ཁྱད་པར་དུ་དེའི་སྐབས་སུ་ན་ད་རྫ་དཔལ་སྤྲུལ་འཇམ་མགོན་མི་ཕམ་ལ་སོགས་པ་ཚང་མ་གི་ཅིག་ད་ང་ཚོ་བོད་གངས་ཅན་གྱི་ཡོངས་གྲགས་ཀྱི་ཁས་ལེན་པའི་རྩོམ་མི་ཚང་མ་ཡང་ས་ཆ་དེ་ནས་ཡོང་གི་ཡོད་རེད་བ། རེད་ལགས་སོ། ཁྱད་པར་དུ་ཐུབ་བསྟན་ཆོས་ཀྱི་རྡོ་རྗེ་ཡིན་ན་ད་མི་ཕམ་རིན་པོ་ཆེ་དངོས་སློབ་རེད་བ། རེད་ལགས་སོ། དེ་འདི་དེ་ཚོ་བརྒྱུད་ནས་ད་རྙིང་མ་རང་གི་ནང་ལ་ཡོད་རེད། ད་མ་གི་བྲག་དཀར་སྤྲུལ་སྐུ་ལ་ཡང་ད་མི་ཕམ་གི་སྐོར་འདི་གེ་སར་སྐོར་མང་པོ་ཡོད་ས་རེད་བ། ཡང་དེ་དེ་ཡོད་པའི་ལོ་རྒྱུས་ཡོད་ས་རེད། བྲག་དཀར་སྤྲུལ་སྐུ་གསུང་འབུམ་ནང་དེ་ཚོ་ཡང་ཅིག་གེ་སར་སྐོར་དེ་དཔེ་ཙམ་ཙམ་ནང་ཁ་ཅིག་ད་བྲག་དཀར་སྤྲུལ་སྐུ་ཟེར་དུས་ང་ཚོ་སྤྱིར་བཏང་གི་ཅིག་དགེ་ལུགས་པ་དང་དེ་རེད། སྤྱིར་བཏང་དཔེ་ཆ་བ་དེ་འདྲའི་འདྲ་བོ་ཞིག་མ་གཏོགས་གཞན་པ་དེ་འདྲའི་དག་སྣང་དང་འབྲེལ་བ་དང་ཁོང་གི་ཅིག་ཉམས་ལེན་དང་འབྲེལ་བའི་ཆོས་སྐོར་སྐོར་མང་པོ་ཅིག་ཤེས་གི་མ་རེད་བ། རེད་ལགས་སོ། དེ་ཡོད་རེད་འདུག་བ། དེ་ད་ལྟ་ངས་དེ་ཤེས་ཡ་དེ། ད་ལྟ་སྒྲུབ་མཆོད་ཀྱི་སྐབས་སུ་ང་ཚོ་གི་ཆོ་ག་རྒྱས་པ་ཞིག་སོང་རེད་བ། རེད་ལགས་སོ། ཧ་ཅང་མང་པོ་ཞིག་འདུག་རེད་ལགས། ཤོག་ལྷེ་17་ཞིག་འདུག་རེད། ཤོག་ལྷེ་ངས་དེ་མཛད་བྱང་དེ་ག་རེ་ཡིན་ན་བསམ་ད་ཡིན་པ། རེད་ལགས་སོ། དེ་མཛད་བྱང་དེ་དེ་རེད་འདུག་བ། རེད་ལགས་སོ། སི་ཏུ་པདྨ་དབང་མཆོག་རྒྱལ་པོ། རེད་ལགས། སི་ཏུ་པདྨ་དབང་མཆོག་རྒྱལ་པོ། དེའི་སྐོར་དེ་ཅིག་སོང་འདུག་སི་ཏུ་པདྨ་དབང་མཆོག་རྒྱལ་པོ་ཕྱོགས་བསྒྲིགས་གནང་ཡག་གི་རྒྱུ་མཚན་རྒྱབ་ལྗོངས། ད་དེ་རྒྱབ་ལྗོངས་དེ་གཙོ་བོ་ཅིག་གསལ་བོ་གསལ་བོ་ད་ཅིག་ཡག་པོ་ཅིག་ངས་ཧ་གོ་མ་སོང་། ད་ཡིན་ན་ད་ཁོང་གི་དེ་ནས་ཕྱོགས་བསྒྲིགས་མཛད་པ་ཅིག་དང་དེའི་སྐབས་དེ་ལ་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་ད་ཁོང་རྣམ་པ་ཕན་ཚུན། རེད། དེ་རེད་འདུག་ད་ངས་དེ་མཛད་བྱང་གི་ནང་ལ་ངས་ཅིག་ལྟ་ཡིན་པ། རེད་ལགས་སོ་ལ། དེ་འདི་རྒྱལ་ཚབ་རྭ་སྒྲེང་གི་སྐུལ་མ། རྒྱལ་ཚབ་རྭ་སྒྲེང་གི་སྐུལ་མ་གནང་ཡོད་པ་ཅིག་རེད་འདུག་བ། རེད་རེད་རེད། དེའི་སྒང་ལ་ཁོང་གི་སྔ་མ་ན་ཡང་མཚམས་དེ་ལ་ཝེར་མ་གསེར་འོད་ལྡན་དཀར་པོ་གི་མཛད་པའི་ད་ལྟ་དེ་གི་ད་གསོལ་མཆོད་དེ་འདིའི་མཚམས་ལ་འཇུག་དགོས་གསུངས་པ་འདྲ་བོ། རེད་ལགས་སོ། འདུག་ད་ཡིན་གྱི་དེ་མི་ཕམ་རིན་པོ་ཆེ་རེད་བ། རེད་ལགས་སོ། དེ་འདྲ་དེ་ཁོང་ཡང་ད་མི་ཕམ་གི་སྤྱིར་བཏང་གི་གླིང་གེ་སར་དང་འབྲེལ་བ་གི་ད་ཅིག་གོང་ལྟར་གཏམ་རྒྱུད་ཀྱི་ཚུལ་དུ་གནང་བཞག་པ་ཟེར་ན་འདྲ། འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་གེ་སར་སྐོར་མང་པོ་ཡོད་རེད་བ། རེད་ལགས་སོ། དེ་ལ་གཞི་བཅོལ་ནས་གསུངས་པ་ཡོད་རེད་བ། རེད་ལགས། ངེས་པ་རེད། ལགས་སོ་ལགས་སོ། དེ་ནས་འདི་ཁྱེད་རྣམ་པས་དེ་གསུང་དགོས་པའི་རྒྱུ་མཚན། རྒྱུ་མཚན་དེ་ངོ་མ་ནས་ང་ཚོ་ལ་ད་འདིའི་ཕྱོགས་ནས་ཁམས་སྤྲུལ་དོན་བརྒྱུད་ཉི་མ་ཟེར་གྱི་ཅིག་ཡོད་རེད་པ་ལ། ཨོ་རེད་རེད། ཁམས་སྤྲུལ་དོན་བརྒྱུད་ཉི་མས་ཁོང་གི་དེ་ཆ་ཚང་དཔེ་ཆ་དེ་ཚོ་དེ་འདྲའི་བསྡུ་སྒྲུབ་བྱས། གེ་སར་གི་ད་ཆོས་སྐོར་མང་པོ་ཅིག་དེ་ཁོང་གི་རྒྱ་གར་ལ་བསྡུ་སྒྲུབ་བྱས་འདུག་པ་ལ། ཁོང་དཔེ་གེ་སར་ལ་ཧ་ཅང་གི་བཀའ་བབས། འཇག་གླང་ཡུལ་འགྱུར་ཟེར་བ་དེ་ཁམས་སྤྲུལ་གི་རེད་བ། ཨོ་དེ་ཡིན་ས་རེད་ལ། ང་བོད་ནང་དེ་ཡིན་ས་རེད། དེ་ནས་ཁོང་གི་དེ་འདྲའི་བྱས་ནས་ན་གེ་སར་གི་སྒྲུབ་སྐོར་མང་པོ་ཅིག་དེ་ཁོང་གི་དཔར་སྐྲུན་མཛད་ནས་དེ་འདྲའི་བཞག་འདུག་པ་ལ། དེའི་ནང་ནས་དཔེ་ཆ་དེ་ཚོ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ང་ཚོས་ཐོབ་པ་ཡིན་ལ། ཨོ་ལགས། དེ་ལ་ཐོབ་པ་ཙམ་མ་ཡིན་པའི་དེ་ལུང་རྒྱུན་དང་དེ་ཚོ་ཡང་ང་ཚོ་འདི་ནས་ཅིག་ཚད་ལྡན་ཚུལ་ལྡན་གྱི་སྒོ་ནས་ཞུ་རྒྱུ་ཐོབ་ནས། དེ་ནས་ད་ལོ་འགའ་རེ་གི་སྔོན་ནས་ཅིག་ང་ཚོ་འདི་དེ་གེ་སར་གྱི་ད་གསོལ་སྒྲུབ་ཆེན་མོ་ཟིག་བགྲངས་པའི་སྐབས་ལ་ད་ལྟ་སི་ཏུ་པདྨ་དབང་མཆོག་རྒྱལ་པོ་སོང་དེ་ལ་དེ་ནས་བསྐང་གསོ་ཆེན་མོ་དེ་ལབ་གི་རེད་པ། རེད་རེད་རེད། གེ་སར་སྒྲུབ་ཐབས་བསྐང་གསོ་ཆེན་མོ། ཨོ་དེ་ང་ཚོས་བཙུགས་ནས་ནི་ད་ལྟ་འདི་ལྷ་བབས་དུས་ཆེན་གྱི་ལྷ་བབས་ཟླ་བ་འདིའི་ནང་ལ་ཉི་མ་8་ཀྱི་རིང་ལ། དེ་ནི་ཕུར་སྒྲུབ་དང་འབྲེལ་བའི་སྒོ་ནས་བྱས་པ་དེ་དེ་འདྲ་ཡིན་ལ། སྤྱིར་ན་ཕུར་སྒྲུབ་དང་འབྲེལ་དགོས་པ་དེ་ཡང་ད་ནང་ཁ་ཚང་ང་ཚོས་དེ་ནས་དེ་གཅིག་སོང་འདི་ཞུས་པ་ཡིན། ད་ནི་ད་གཙོ་བོ་དེ་ཕུར་པ་དེའང་འཕྲིན་ལས་ཀྱི་ལྷ་མཆོག་ཅིག་ཡིན་པ། གེ་སར་དེའང་འཕྲིན་ལས་ཀྱི་ལྷ་མཆོག་ཅིག་ཡིན་པ། ད་དེ་ཆ་ཚང་ཡོངས་གྲགས་འདྲ་བོ་རེད། དེ་མིན་ནའང་ནི་དེ་ནས་ད་བདུད་འཇོམས་གླིང་པ་གི་ལུང་བསྟན་གྱི་ནང་ན་ཡང་ད་སྔོན་ཁ་ཚང་ཞུས་པ་ནང་བཞིན་གྱི། གང་ཟེར་དཔལ་རྡོ་རྗེ་ཕུར་པ་མ་གཏོགས་པའི་དུས་སྙིགས་མའི་བདུད་མགོ་གང་གིས་གནོན། དཔལ་ཨོ་རྒྱན་ཆེན་པོ་མ་གཏོགས་པའི་བུ་ཐུགས་རྗེས་སྐྱོང་མི་སུ་ཞིག་ཡོད་དེ་ནས་གསུངས་འདུག་པ་ལ། དངོས་གནས་དེ་ངོ་མ་ཅིག་ལོ་རྒྱུས་ཀྱི་སྟེང་ནས་བཤད་སོང་ན། ཧ་ལམ་དེ་འདྲ་ཡིན་གི་ཡོད་ར། སྔོན་གི་གཏེར་ཆེན་མང་པོ་ཅིག་གི་དེ་ནས་དུས་འཁྲུག་གི་མཚུབ་མ་ཟློག་དགོས་ན་འདྲ། ཅིག་འགལ་རྐྱེན་བར་ཆད་སེལ་ཐབས་ལ་ནི་ཕུར་པ་དེ་དྲག་ཟེར་གསུང་གི་ཡོད་ཡིན་ན། རེད་རེད་རེད། འདི་ཅག་ཅིག་ཕུར་པའི་དབལ་བབས་ན་ནི་གཤིན་རྗེའི་མཐུ་སྡུག་ཟེར་གྱི་ཅིག་ཡོད་ར་ལ། རེད་རེད་རེད། ད་དེའང་ཁོ་གང་ཟེར་ར་ལོ་ཙཱ་བ་ད་འདིའི་སྐོར་གི། གླང་ལོ་ཤང་། གླང་བ་འདི་ལོ་རྒྱུས་མང་པོ་ཅིག་ཡོད་ར་ལ། རེད་རེད་རེད། དེ་སྔོན་བྱུང་གི་ལོ་རྒྱུས་མང་པོ་ཅིག་ཡོད་པ་ཡིན་དུས་དེ། འོ་དེ་ག་ནང་བཞིན་དེ་དེ་འདྲ་ཡིན་དུས་དེ། གཅིག་ནས་དེ་ནས་ཕུར་པ་དང་འབྲེལ་ན་འབྲེལ་ཆགས་པོ་ཅིག་ཡོད་པ། གཉིས་ནས་དེ་ནས་གེ་སར་དེ་ན། སྤྱིར་ན་རིགས་གསུམ་མགོན་པོ་དང་དཔལ་དུས་ཀྱི་འཁོར་ལོ། དེ་ནས་ཨོ་རྒྱན་གུ་རུ་རིན་པོ་ཆེ་ཧོར་སོག་དམག་ཟློག་ལ་སོགས་པའི། དེ་ནས་རྣམ་སྤྲུལ་ཟེར་དགོས་ན་འདྲ་རྣམ་རོལ་གཅིག་ཏུ་འདུས་པ་ཅིག་ཡིན་པ་དེ་ད་སྐྱེས་ཆེན་དང་པོ་མང་པོ་ཅིག་གི་རྩོད་མེད་ཡོངས་གྲགས་ཀྱི་དེ་ནས་གསུང་གོང་བསྒྲིགས་ན་སྒྲིག་རྒྱུ་ཡོད་པ། འོ་དེ་འདྲ་ཅིག་ཡིན་དུས་དེ་ད་འཕྲིན་ལས་ཀྱི་ལྷ་མཆོག་དུས་བབ་ཀྱི་ལྷ་ཁྱད་པར་ཅན་ཅིག་ཡིན་པ་ལ་རང་གི་ཡིད་ཆེས་ཡོད་ལ། ལགས་སོ། རང་གི་ཡིད་ཆེས་ཡོད་པ་ཙམ་མ་ཡིན་པའི། ད་གེ་སར་ཟེར་རྒྱུ་དེ་ཅིག་གང་ཟེར་དགོས་རེད། ད་དེང་སང་གི་སྙིགས་མའི་དུས་ཚོད་ལ་དངོས་གནས་ཅིག་གཅིག་ཆོག་གི་ལྷ་འདྲ་བོ་རང་གི་རྟེན་བྱས་ན་ནི་འོ་དེ་འདྲའི་ཅིག་ཡིན་གི་ཡོད་པ། ལྷག་པར་དུ་དེ་ནས་ད་ནང་ཅིག་ལ་འདི་ཕུར་པ་གི་ཡང་འདི་སྲུང་ཟློག་གི་འཕྲིན་ལས་དེ་ཚོ་ལག་ལེན་ལ་བཏབ་ན་དུས་འཁྲུག་གི་མཚུབ་མ་ལོག་པ་ལ་ཧོར་སོག་དམག་ཟློག་ཟེར་བ་ནང་བཞིན་གི་ཁོ་བདུད་འདུལ་རྡོ་རྗེ་གི་ཕུར་པ་དེ་ཁོ་གང་འོག་ཕབ་དགོས་པའི་དམིགས་ཡུལ་གི་གཙོ་བོ་ཡང་དེ་འདྲའི་ཅིག་དང་འབྲེལ་ཡོད་པའི་ཁྱད་པར་ཡོད་ཟེར་བ་ནང་བཞིན་ཡིན་དུས་གེ་སར་དེའང་དེ་ཀ་ནང་བཞིན་ཡིན་ན། ཁོ་གང་ཟེར་དགོས་འདུག་གམ། མཐའ་དམག་དང་དུས་འཁྲུག་ཟློག་པ་ལ་དམིགས་བསལ་གྱི་ཐུགས་བསྐྱེད་དང་སྨོན་ལམ་སློབ་པ་ལམ་གྱི་དུས་ཚོད་ཀྱི་ཁྱད་པར་བ་ཟིག་འདུག་བ་ལ། དེ་ནང་བཞིན་གེ་སར་ཡིན་ནའང་ཡང་ཅིག་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་འདྲ་ཅིག་ལ་ལ་ཅིག་གི་ཅིག་ལྷ་སྒྲུང་འདྲ་བོ་དེ་འདྲ་ལ་ག་འདྲ་ཡིན་ན་བསམ་ས་འགྲོ་ཡོད་ར། སྤྱིར་ན་གེ་སར་གྱི་སྒྲུང་ཡིག་ཆ་ཚང་དེ་ཅིག་དངོས་བྱུང་གི་ལོ་རྒྱུས་ཡིན་མིན་གང་ལ་གང་འཚམ་ཡོང་སྲིད་ཀྱི་རེད། ལ་ལ་དག་སྣང་ལ་ལ་པྲ་སྒྲུང་ལ་ལ་ཅིག་བརྩམས་སྒྲུང་ལ་ལ་བབ་སྒྲུང་ད། ཚང་མ་ཡོད་ཆོག་གི་རོ། ལྷ་སྒྲུང་འདྲ་མི་འདྲ་ཡོང་སྲིད་ཀྱི་རེད། ད་ནི་རྩ་བའི་སྒྲུང་གཞི་འདྲ་བོ། ད་ང་ཚོ་ད་ཕ་ཡུལ་ང་སྐྱེས་ས་རེད་བ། གེ་སར་འཁྲུངས་ས་ངོ་མ། འཁྲུངས་ས་དེ་ཁོ་སྡེ་དགེ་ནས་འཁྲུངས་ན་སྐུ་ཚེ་གཅིག་ཏུ་མཛད་པ་བསྐྱངས་ས་དེ་ད་ང་ཚོ་རྨ་ཆུ་རིང་མོ་དང་རྨ་ཆེན་འོམ་ར་གི་ས་གནས་དེ་ག་ཡིན་དུས་གེ་སར་དངོས་གནས་བཤད་སོང་ན་ནི་ད་1838་གི་ལོ་སྐུ་འཁྲུངས་པ་རེད་བ་ལ། ལགས་སོ་ལགས། ས་སྟག་གི་ལོ་ལ་སྐུ་འཁྲུངས་ནས་དེ་ནས་དགུང་ལོ་81་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་དགུང་གྲངས་ཀྱི་ཚད་ད་ཁོང་ད་སྐུ་གཤེགས་མ་ར། ཁོང་དེ་ནས་ད་སྔོན་གྱི་རྒྱ་གར་གྱི་གྲུབ་ཆེན་དེ་ཚོའང་མཚམས་གཅིག་ནས་གི་མཁའ་སྤྱོད་ལ་གཤེགས་ཟེར་གྱི་འདུག་བ། འོ་དེ་ཁོང་ཡང་མི་རྟ་གཉིས་ཀྱི་མཁའ་སྤྱོད་ལ་གཤེགས་པའི་ཚུལ་གྱིས་མཁའ་སྤྱོད་ད་མཐོང་བ་ཀུན་སྨོན་ཟེར་ཨ་མྱེས་རྨ་ཆེན་སྦོམ་ར་གི་གནས་གི་ཡང་སྟེང་ན་ཡོད་ཟེར་བླ་མ་མང་པོ་ཅིག་གི་དག་སྣང་ལོ་རྒྱུས་ལ་དེ་འདྲ་གསུང་གི་ཡོད་པ་རེད། ད་ཡོད་ས་ར་ད། ལགས་སོ། འོ་དེ་འདྲའི་ཅིག་ན་སྐུ་དངོས་སུ་བཞུགས་ཡོད་ཟེར་ལབ་གི་ཡོད་ར། དེ་ཡོད་པའི་ཆ་ནས་ཡང་ང་ཚོས་ངོ་མ་བསམ་བློ་ཅིག་བཏང་ན་ཀུན་མཁྱེན་འཇིགས་མེད་གླིང་པའི་དེ་གང་ཟེར། དཔལ་ཆེན་འདུས་པའི་བསྙེན་ཡིག་གི་སྐབས་ན་གསུངས་པ་ནང་བཞིན་དེ། མཁའ་སྤྱོད་ལ་གཤེགས་པའི་སྐུ་གཟུགས་མ་སྤངས་པའི་ཚུལ་གྱི་རྣལ་འབྱོར་པ་དེ་ཚོ་ང་ཚོས་བསྒྲུབས་ན་སྒྲུབ་རྟགས་ཉེ་བ་དང་དེ་ལ་ཁྱད་ཆོས་ཡོད་ཟེར་གསུང་གི་ཡོད་ར་ལ། སྤྱིར་ན་རྒྱལ་བ་རྣམས་ལ་ཅིག་གང་ཟེར་མྱ་ངན་ལས་འདས་ཟིན་ཚུལ་བསྟན་ན་ཁོང་མྱ་ངན་ཟིན་ཡོད་མེད་ད་མི་ཤེས། ད་ནི་མྱ་ངན་ལས་འདས་སོང་ན་ངོ་མ་འདས་སོང་ནས་དེ་ནས་མེ་ཤི་སོང་བ་ནང་བཞིན་ཆུ་སྐམ་སོང་བ་ནང་བཞིན་ཅིག་ད་ཡིན་གྱི་མ་རེད། ད་ཡིན་ནའང་ནི་ད་ལྟ་ཁོང་ཚོ་འགོད་པའི་དབང་དང་འགྲོ་དོན་གྱི་དབང་གིས་སྐུ་གཟུགས་དེ་རང་མ་སྤངས་པ་བྱས་ནས་མཁའ་སྤྱོད་དུ་གཤེགས་ཡོད་པས། ད་དཔེར་ན་སྔོན་གྱི་གྲུབ་ཆེན་གྱི་རིགས་ཐམས་ཅད་དང་། འདི་འདྲའི་གི་རིགས་ཐམས་ཅད་ནི་དངོས་གནས་ཅིག་གང་དེ་བསྒྲུབས་ན་སྒྲུབ་རྟགས་ཉེ་བ་མཆོག་དང་ཐུན་མོང་གི་དངོས་གྲུབ་དང་འཕྲིན་ལས་ལ་ཧ་ཅང་གི་འཕྲིན་ལས་མྱུར་བོ་ཡོད་ཟེར་གསུངས་ཡོད་པ་ཡིན་དུས་གེ་སར་དེ་ད་ལྟ་མཁའ་སྤྱོད་མཐོང་བ་ཀུན་སྨོན་ན་སྐུ་དེ་ནས་མ་གཤེགས་པར་དངོས་སུ་བཞུགས་ཡོད་པའི་ཆ་ནས་ཡང་ང་ཚོས་བསྒྲུབས་ན་ནི་དུས་འགྱུར་གྱི་མཚུབ་མ་ཟློག་པ་ལ་ནི་ཧ་ཅང་གི་དེ་ནས་ཕན་པ་ཡོད་པ་ཅིག་རིགས་པས་གྲུབ་གི་བསམ་གི་ཡོད་རེད་ལ། འོ་དེ་འདྲ་རེད། དེ་ནས་ད་འདི་གེ་སར་དེ་འབྲུག་ལུང་པ་ལ་དཔེར་ན་གང་རེད་ཟེར་ན་ང་ཁྱེད་ལ་མུ་མཐུད་ནས་དྲི་ས་ཅིག་ཡོད་ལ། རེད་རེད། ཐོག་མར་འདི། འདི་ད་བླ་མ་ཡིད་བཞིན་འདི་བླ་མ་ཡིད་བཞིན་ནོར་བུ་སྤྱིར་ན་གེ་སར་གི་བསང་ཁྲི་ཡིན་ད། བསང་ཁྲི་ཡིན་པའི་ནང་ནས་གེ་སར་གི་བསང་ཁྲི་དམིགས་བསལ་བ་ཅིག་རེད། དམིགས་བསལ་བ་དེ་ཁུངས་གང་རེད་ཟེར་ན་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་ཀྱི་འདན་སྲས་རྟོགས་བརྗོད། ད་མཁས་གྲུབ་མང་པོ་ཅིག་གསུངས་ཡོད་ར། ཁོང་གི་དེ་ནས་དགོངས་དོན་འདྲ་བོ་བྱས་ནས་ཁོང་གི་ད་གཞན་གི་ཟིག་མ་ཟིག་གི་དབང་གི་ད་དམིགས་བསལ་གཞན་གི་ཐོག་ནས་གསུངས་པ་རེད་མ་གཏོགས་ཁོང་གི་དགོངས་ད་གང་ཟིག་དགོངས་ལྷུང་ནས་བྱུང་བ་ར་ལ། འོ་དེའི་ནང་ལ་བསང་ཁྲི་པདྨ་ཡར་འཁྱིལ་ཟེར་གྱི་ཅིག་ཡོད་རེད། བསང་ཁྲི་སྒར་ན་ཡོད་རེད། ད་ཨ་ཅིག་སྒར་ན་ཡང་ཡོད་རེད། ད་དེ་ཚོ་ཕལ་ཆེར་ཕལ་ཆེར་དེ་ནས་འདན་སྲས་གི་ཅིག་འཕྲིན་ལས་སྤེལ་ས་ཟིག་ན་ཕལ་ཆེར་དེ་ནས་འདི་ཚོ་ཡོང་གི་ཡོད་རེད། ད་འདི་ང་ཚོ་འདི་ན་ཅིག་རྟེན་འབྲེལ་འདྲ་བོ་གི་དེ་ནས་ད་དེ་ནས་གང་ཟེར་འོག་ནས་དེ་ནས་རླུང་རི་དེ་ནས་མེ་རི་དེ་ནས་ཆུ་རི་དེ་ནས་ད་ས་ཅིག་དེ་ནས་འབྱུང་བཞི་གི་ཡ་དེ་འདིའི་ནང་ལ་ཡང་གཟུངས་འཇུག་དེ་ཚོ་ཡིན་ན་འབྱུང་བཞི་གི་དེ་ནས་ཅིག་གང་ཟེར་དབང་གཏེར་ད་དེ་ཚོ་ཧ་ཅང་གི་དེ་ནས་ཡིབ་སྤྲོད་བྱས་ནས་ཡོད་ལ། དེའི་སྟེང་ནས་དེ་ནས་དྲག་པོའི་དཀྱིལ་འཁོར་གྲུ་གསུམ། དེའི་སྟེང་ནས་དབང་གི་དཀྱིལ་འཁོར་ཟླ་གམ། དེའི་སྟེང་ནས་རྒྱས་པའི་དཀྱིལ་འཁོར་གྲུ་བཞི། དེའི་སྟེང་ནས་ཞི་བའི་དཀྱིལ་འཁོར་ཟླུམ་པོ། ཞི་བའི་དཀྱིལ་འཁོར་ཟླུམ་པོ་དུ་བྱས། དེའི་ཐོག་ནས་ད་བསང་ཁྲི་པདྨ་ཡར་འཁྱིལ་ཟེར་དུས་མེ་པད་དང་ཡས་པད་ཡར་བཞག་སྟེང་ན་ནོར་བུའི་ཕྲེང་བ་དང་བཅས་པ་བཞག་ནས་འདིའི་ཐོག་དེ་ནས་ནམ་རྒྱུན་གེ་སར་གི་ད་སང་ཉིན་གནངས་ཉིན་ང་ཚོའི་ཟླ་བ་12པའི་ཚེས་15་གེ་སར་གི་འཁྲུངས་ཚེས་རེད་བ་ལ། དེ་ལ་ལོ་རྟག་ཏུ་འདི་ནས་རྩ་རླུང་ཚོགས་པའི་སྐབས་ལ་རྩ་རླུང་གི་རྣལ་འབྱོར་ཕོ་མོ་ཡོངས་རྫོགས་ཀྱི་གླིང་བྲོ་བདེ་ཆེན་རོལ་མོ་དང་མཉམ་ཞུགས་དུ་བྱས་ནས་འདི་ནས་བསང་མཆོད་ཕུལ་གི་ཡོད་རེད་ལ། དེ་ནས་ནམ་རྒྱུན་ང་ཚོ་གེ་སར་གི་གསོལ་ཁ་བཏང་དུས་དེ་ད་འདི་དེ་ནས་བསང་ ཟླུམ་པོ་ད་འདི་རེད་བ། འོ་འདི་ཆ་ཚང་ཞི་རྒྱས་དབང་དྲག་གི་ཞི་རྒྱས་དབང་དྲག་གི་ལུས་བཞི་ལུས་བཞི་གི་དེ་ནས་བཞི་བྱས་ནས་དེའི་སྟེང་ན་གསང་སྤྲུལ་པདྨ་ཡར་འཁྱིལ་ཟེར་དུས་ད་པདྨ་ཡར་འཁོར་ཡོང་བ་ར་ལ། རེད་རེད། འོ་དེ་འདྲའི་གི་རྣམ་པ་བྱས་ནས་འདི་འདྲའི་བཞེངས་ཡོད་རེད། ད་དེ་ཆོས་རྗེ་ཡིད་བཞིན་ནོར་བུའི་གཟིགས་སྣང་ཟེར་གོ་ན་དག་སྣང་གི་ནང་ལ་དེ་འདྲའི་ཐོན་ཡོད་རེད། ལགས་སོ་ལགས་སོ། དེ་ནས་འདི་ཡིན་ན་ང་ཚོས་དེ་ནས། ད་ང་དཔང་ཡང་འདི་ནས་ཡར་འགྲོ་ན། ཨོ་ཡ་འགྲིག་ས་རེད། ཡ། ཡ་ང་། ཨོ་ཡ། ཨོ་ཡ། ད་འདི་ཡིན་ན་དེ་ནས་དགྲ་བླའི་སྲས་མཁར་སྨུག་པོ་ཟེར་གི་རེད་བ་ལ། ཨོ་ལགས། དགྲ་བླའི་སྲས་མཁར་ཟེར་གི་ད། དེ་མགྱོགས་སྲས་མཁར་ཟེར་གྱི་དེ་སྔོན་ནས་གི་ནས་ད་ཅིག་གང་ཟིག་གི་བན་ལུགས་མང་པོ་ཡོད་པ་ཅིག་རེད་དེ། ད་སྐུ་མཁར་དང་རྟེན་མཁར་རེད་བ་དང་། རྟེན་མཁར་ཡིན་རྒྱུ་ད་རྟེན་མཁར་རེད་བ་དང་། གེ་སར་གི་རྟེན་མཁར་དེ་རྟེན་མཁར་ཡིན་པ་ལ་དབང་གི་སྲས་མཁར་སྨུག་པོ་ཟེར་ནས་འོག་ན་དེ་ནས་བསང་ཁྲི་དང་བཅས་པ་བྱས། ད་དེའི་སྟེང་ན་ད་དེའི་རྣམ་པ་དེ་གང་རེད་ཟེར་ནས། ང་ཚོ་རྨོག་གི་རྣམ་པ་ཅིག་ཡོད་རེད། དེ་ནས། ལགས་སོ། ཁོང་གི་དམ་པའི་དབང་ཕྱུག་དང་ཁོང་རྣམ་པ་གི་ཡང་ད་ཅིག་ཐོན། བསྐལ་པ་ལྕགས་ཀྱི་དེ་ནས་དུས་འཁྲུག་བཟློག་པའི་ཆེད་དུ་དེ་ནས་རྨ་ཆེན་བང་རིམ་མཐར་བསྐོར་ན་ཡང་ཁོང་སྐྱེས་ཆེན་དམ་པ་མང་པོ་ཅིག་གི་ལོ་མང་པོ་ཅིག་གི་སྔོན་ལ་ནི་ཡང་དེ་ནས་ས་གནས་བཅོས་པའི་སྐབས་ལ་ཡང་འདི་ལྟ་བུའི་དེ་ནས་ཅིག་གང་ཟེར། རྨོག་གི་རྣམ་པ་ཅན་གི་དེ་འདྲའི་ཅིག་མང་པོ་བཟོ་གི་འདུག་བ་ལ། འདི་ཚོ་ད་ང་ཚོའི་སྔོན་གྱི་ལོ་རྒྱུས་དང་དེ་ནས་སྐད་ཆ་གང་རུ་བཏང་ན། ད་རྒྱལ་པོའི་དབུ་རྨོག་བཙན་དགོས་ཟེར་གྱི་བ་ར། དབུ་རྨོག་བཙན་དགོས་ཟེར་ན་ད་ཡིན་གཅིག་མིན་གཉིས་རྨོག་བཙན་པོ་ཟེར་དགོས་ཟེར་བ་ཅི་མ་ཆོས་སྲིད་ཀྱི་དབུ་རྨོག་བཙན་པ་ཅིག་དབུ་རྨོག་མཐོ་བ་ཟེར་གྱི་འདྲ་བོ་ཞིག་དེ་རྨོག་གི་རྣམ་པ་འདྲ་བོ་ཞིག་ནས་ཡོང་དེ་ཟླ་གམ་ཡང་ཡིན་པ་ཟླ་གམ་སྲས་མཁར་སྨུག་པོ་ཞེས། འོ་ནང་ན་ཧྲིག་ཡོད་པ་དེ་འདྲ་ཞིག་འདིའི་ནང་ལ་གཟུངས་འཇུག་ཡང་ཧ་ཅང་གི་དེ་ནས་ཡག་པོ་ཡོད་ལ། ལགས་སོ་ལགས་སོ། བསང་ཁྲི་གི་ནང་ང་ཡིན་ན་དེ་ནང་བཞིན་གི་ཁོ་བསང་ཁྲི་གི་དབུ་བབས་ཡོད་པའི་དེ་ནས་གང་ཅིག་གནོད་སྦྱིན་གི་བང་མཛོད། དེ་ནས་གཏེར་སྒྲུབ་བུམ་སྒྲུབ་ཡག་པོ་ཡོད། དེ་ནས་དེ་ཡ་སྲས་མཁར་སྨུག་པོ་གི་ནང་ན་ཡང་དེ་ནས་གེ་སར་གི་བླ་རྡོ་སྲུང་འཁོར་ནས་བཟུང་སྟེ་ནི་ཆ་ཚང་རྒྱས་སྤྲོས་བྱས་ནས་ཡོད་ལ། ལགས་སོ་ལགས་སོ། འདིའི་ཕྱོགས་རྣམས་ལ་དེ་ནས་དབང་སྡུད་གསོལ་འདེབས་དང་གེ་སར་ཞི་རྒྱས་དབང་དྲག་གི་དར་དེ་སོགས་དེ་ནས་མདའ་དར་གི་ཚུལ་དུ་དང་གེ་སར་དེ་ཡང་མདའ་དར་ལ་ཅིག་རྟེན་རྫས་ཀྱི་ནང་ནས་མདའ་དར་ལ་ཧ་ཅང་གི། རེད་རེད། དེ་ནས་མཆོད་རྫས་ཀྱི་ནང་ནས་ཕྱེ་མར་དར། ལགས་སོ། འོ་དེ་ནས་གསེར་སྐྱེམས་དེ་ལ་དེ་ཐུགས་མཉེས་པའི་ཚུལ་ཅིག་ཡོད་ར་ལ། ལགས་སོ། རིན་པོ་ཆེ་ང་ཡི་དེ་བསམ་སོང་། དཔེར་ན་ཁ་སང་ཁྱེད་རྣམ་པས་ད་ང་ཚོ་གི་ད་ལྷ་བབས་དུས་ཆེན་གྱི་འདི་དགོན་པ་གི་མཛད་སྒོ་ཡོད་རེད་བ། རེད་ལགས། དེ་ནས་ཕར་སོང་ནས་ད་ཡིད་བསམ་ན་ཆོས་རྗེ་ཡིད་བཞིན་ནོར་བུ་གི་སྐྱེས་རབས་དང་ནི་དེ་ཡོད་ན་འོད་དཔག་མེད་ཡོད་རེད་བ། རེད་ལགས་སོ། དེའི་བར་ལ་ད་ཁྱེད་ཀྱི་གྲོང་ཁྱེར་སྒྲོལ་དཀར་དང་ནི་ད་དེ་གི་ཕྱོགས་ལྷུང་གི་གཏེར་བྱོན་ལ་སོགས་པའི་དེ་གི་ཅིག་མཐོང་གྲོལ་གྱི་མཆོད་རྟེན་དང་མཐོང་གྲོལ་གྱི་འཁོར་ལོ་དེ་ནི་བཤམས་འདུག་བ། རེད་ལགས་སོ། སྤྱིར་བཏང་གི་དེ་དངོས་གནས་ཡིན་ད་དེང་སང་ཡིན་ན་ད་ང་ཚོ་ཀུ་ཤུ་ཉོ་ས་ཅིག་གི་འགྲོ་ན་རེད་བ། རེད་ལགས་སོ་ལ། ཀུ་ཤུ་ཁ་པར་རྐྱང་པ་རེད་མི་འདུག་བ། རེད་ལགས་སོ། ཀུ་ཤུ་གི་ཁ་པར་ལ་ཉན་ཟེར་མཐུ་ཟེར་ལག་འདོགས་འདྲ་མི་འདྲ་ཅིག་རེད་ལགས་སོ། ད་བརྒྱ་ཕྲག་མང་པོ་ཞིག་ཡོད་རེད། རེད་ལགས་སོ། མཚམས་མཚམས་ཆོས་ཉམས་ལེན་བྱེད་ཟེར་བ་དེ་ཡང་ང་ཚོ་ད་སྣ་ཚོགས་ཚོང་ར་ནང་བཞིན་རེད་བ། རེད་ལགས་སོ། གང་ལ་གང་ལྟར་དེ་ལ་དེ་ཙམ་དགོས་ཀྱི་འདུག་རེད་ལགས་སོ། དེ་འདྲའི་གི་ཐབས་ཤེས་མང་པོ་ཅིག་ཐབས་ལམ་མང་པོ་ཅིག་བྱེད་དགོས་ན་དངོས་གནས་བོད་བརྒྱུད་ནང་བསྟན་དེ་ཁག་ཆེ་འདུག་ལ། ཏག་ཏག་རེད་ལགས་སོ། ང་དེ་ང་རང་ཉམས་མྱོང་འདྲ་ལྟ་ར་བ་རྒྱ་རེད་ལགས་སོ། ཁོང་ཚོ་ལ་ཐབས་ལམ་འདུག་སྐྱབས་གསུམ་གྱི་ཡིན་ད་ཡིན་དྲན་པ་ཉེར་བཞག་གི་སྒོམ་ན་འདྲ་སྙིང་རྗེ་བྱང་ཆུབ་སེམས་སྒོམ་ན་འདྲ་རྒྱ་རྒྱ་ལྷོ་རྒྱ་ཚང་མ་ཡོད་རེད་བ། རེད་ལགས་སོ། ད་དཔེར་ན་ལྕགས་ཚན་འདྲ་བོ་ཡིན་ན་གི་ད་ལྟ་ང་ཚོ་ཡོད་རེད་དེ་དཔལ་ཚོད་ད་པདྨ་དབང་མཆོག་རྒྱལ་པོ་ཕྱག་རྒྱ་ཡིན་ས་རེད། ད་ལྟ་དེ་ཤེས་རབ་གླིང་དང་སི་ཏུ་རིན་པོ་ཆེ་ཁོང་རྣམ་པ་དེ་ཚོའི་ཕྱག་ལ་ཡང་མི་ཕམ་རིན་པོ་ཆེ་རང་གིས་ད་ལྟ་སྒྲུབ་རྒྱུ་རེད་ལགས་སོ། ཡོད་རེད། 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 པར་གི་ཐོག་ནས་མཇལ་སོང་། དེ་རེད་རེད་འདུག་དེ་འདྲ་ཡིན་དུས་ཀྱི་ལྕགས་ཚན་སྒྲུབ་ན་རེད། བླ་མ་དེ་ཚོ་ཕྱག་གནང་ན་ཡང་མཚམས་མཚམས་ཕྱག་གནང་ཟེར་དེ་ག་རང་གི་ནང་ལ་ཟུང་འཇུག་རྒྱབ་རེད། རེད་ལགས་སོ། ད་ཅིག་བཟང་ངན་ཁྱད་པར་ཅན་ད་ནི་དེ་འདྲའི་གྲོལ་བ་དྲུག་ལྡན་གྱི་དོན་དུ་ད་འདི་འདྲ་བོ་ཡིན་ན་ད་ག་ཙམ་གྱིས་བཞེངས་པ་ཙམ་མ་ཡིན་པར་ཁོ་རང་གི་ཅིག་དཔེ་དོན་རྟགས་གསུམ་གྱི་སྒོ་ནས་ཅིག་མཚོན་བྱ་མཚོན་བྱེད་མང་པོ་ཅིག་སྦྱར་ནས་བྱས་ཟིན་འདུག་བ། རེད་ལགས་སོ། དེ་ནས་རྣམ་པ་གི་ཐོག་ནས་ཡང་སྙིང་རྗེ་བོ་དབྱིངས་ཚ་བོ། རེད་ལགས་སོ། ཅིག་ལྟ་མཐོང་བདེ་བོ་རེད་བ། རེད་ལགས་སོ། རིག་གཞུང་ཅིག་གི་ངོས་ནས་ད་ནི་པར་ཅིག་བཏབ་ན་ཨོ་ག་འདྲ་བསམ་ཡང་འདྲ་བོ་ཅིག་ནང་དོན་གང་ཡང་མི་ཤེས་མཁན་ཅིག་གིས་བལྟས་ན་ཡང་ཅིག་ཡང་ཅིག་ཉམས་ཡོད་རྒྱུ་ཡོད་རེད་བ། གཟི་བརྗིད་ཆགས་པ་འདྲ་བོ་དེ་འདྲ་ཡོད་རེད། ཅིག་བརྗིད་ཆགས་པ་རེད་བ། རེད་ལགས་སོ། དེ་ང་ཚོ་གི་ཡང་ཅིག་ཆོས་ལུགས་དང་འབྲེལ་བའི་རིག་གཞུང་གི་རིན་ཐང་ཞིག་རེད་ཤག་རེད་ལགས་སོ། དེ་ནི་ཁྱེད་ད་ལྟ་དམིགས་བསལ་ཤེས་གི་མེད་དེ་ང་ཚོ་ཡང་ཅིག་རེད་ལགས་སོ། ལྟ་མཁན་དེ་ཚོ་ལ་ཡང་ཞོར་ཕྲུ་གུ་ང་རང་བསམ་ཚུལ་ཞིག་རེད་ལགས་སོ། ངོ་མ། དེ་ནི་ད་འདི་འདྲ་བོ་ཡིན་ན་གཏན་འཁེལ་རེད། དེ་རང་གཏན་འཁེལ་རེད་ཟེར་ཁོ། ད་ཅིག་དེང་སང་རྨོངས་དད་ཟེར་བ་དེ་ང་ཚོ་འདི་བེད་སྤྱོད་གཏོང་མཁན་དགའ་བོ་ཡོད་རེད། ཁ་ཡིག་བསམ་ན་རང་ད་ག་ཚོད་གནས་ཁར་འཛིན་ནས་རྨོངས་དད་ཟེར་གི་རེད་བ། རེད་ལགས་སོ། ན་དེ་མ་ཡིན་པར་ཡང་ནང་ལ་ཁོ་རང་རྒྱུད་ལུང་མ་ངེས་ཁོ་དགོངས་པ་ནང་བཞིན་བྱས་ནས་ཆ་ཚང་ཅིག་ཁོ་རང་སྐུ་ནང་བཞིན་བྱས་ནས་སོང་ཞིག་ཡོད་པ་དེ་འདྲ་ཡོད་རེད་བ། རེད་ལགས་སོ། དེ་ཚོའི་རིགས་དེ་དཔེ་མི་སྲིད་པའི་གླིང་གེ་སར་གི་རིག་གཞུང་ཙམ་མ་ཡིན་པར་གླིང་གེ་སར་དང་ཆོས་སྐྱོང་དང་ད་འདི་ཚོའི་རིགས་ལ་དད་པ་བྱེད་མཁན་ཅིག་ཡིན་ན། ངས་ཏག་ཏག་རེད། ངོ་མ་རེད། དཔེ་དོ་སྣང་དགོས་ས་རེད་བསམ་གི་འདུག་ཨ། རེད། དེ་རེད། ད་འདི་འདྲའི་ཆ་ཤས་ཅིག་ཡོད་པ་ཅིག་ཡོད་རེད་བ། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། རིག་གཞུང་སྣ་མང་དེ་དངོས་གནས་ང་ཚོ་ཁྱིམ་ཚང་གཅིག་ལ་ངས་ནམ་རྒྱུན་བརྗོད་ཀྱི་ཡོད། ཁྱིམ་ཚང་གཅིག་ལའང་མཐུན་རྐྱེན་འགྲོ་དགོས་ན་དགའ་སྤྲོ། འདུག་དགོས་ན་ཁྱིམ། རེད། ཐ་ན་གང་ཅིའི་ཐད་ནས་མཐུན་རྐྱེན་འཛོམས་ན་ཁྱིམ་ཚང་ཕྱུག་པོ་རེད་བ། ཡིན་ན། རེད་རེད་རེད། རྒྱལ་ཁབ་ཅིག་ཡིན་ན་འདྲ། མི་རིགས་ཅིག་ཡིན་ན་རིག་གཞུང་རྣམ་པ་སྣ་ཚོགས་དགོས་ཀྱི་རེད། རེད་རེད། སེམས་ཅན་བཅོམ་ལྡན་འདས་ཀྱང་ཆོས་ཀྱི་སྒོ་མོ་84000་ཟེར་མང་པོ་ཅིག་གསུང་དགོས་པ་དེ་སེམས་ཅན་རྣམས་ཀྱི་ཁམས་དབང་མོས་པ་མ་འདྲ་བ་གི་ར་རེད། རེད་རེད་རེད། དེ་འདྲ་ཡིན་དུས་ངོ་མ་ཆ་ཚང་བོ་དེ་སྒོམ་རྒྱབ་འདུག་དགོས་ཟེར་ན་དེ་དེ་སྐབས་ལས་འདུག་རེད། ཆ་ཚང་བོ་དེ་རྩོད་པ་རྒྱབ་འདུག་དགོས་ཟེར་ན་སྐབས་ལས་འདུག་བ་ལ། ལགས་སོ། ཆ་ཚང་བོ་དེ་ཅིག་གང་ཟེར་དགོས་འདུག་ཆོ་ག་འདོན་འདུག་དགོས་ཟེར་ན་སྐབས་ལས་འདུག་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་ངས་འདི་ན་ཡང་ངོ་མ། སྔོན་མའི་ནང་ནས་འབྲོག་པ་དེ་ད་དེ་དཔེ་སྐྱིད་པོ་ཡོད་ར། འོ་དེ་འདྲ་དེ། ཞི་ཁྲོ་གི་སྒོ་ནས་ང་ཚོས་དེ་འདྲའི་བདུག་སྤོས་ཚོགས་སྒྲོལ། ཕྱེ་མ་རག་སྒྲོལ། དེ་ནས་དེ་མཐོང་གྲོལ་གྱི་ད་ལྟ་ང་ཚོ་ཁ་སང་བཤམས་ཡོད་པའི་མཐོང་གྲོལ་གྱི་ཙཀྲ། མཐོང་གྲོལ་གྱི་འཁོར་ལོ། འོ་དེ་ཚོ་ཆ་ཚང་བསྒྲུབས་པ་ཡིན། དེ་ནས་བཏགས་གྲོལ་ད་ཡོངས་གྲགས་རེད་བ་ན། བཏགས་གྲོལ་རེད། དེ་ནས་ད་མཐོང་གྲོལ་རེད། བདུག་སྤོས་ཚོགས་སྒྲོལ། བདུག་སྤོས་ཚོགས་སྒྲོལ་དང་ཕྱེ་མ་རག་སྒྲོལ་དེ་ཚོ་རང་ང་ཁོ་སྒྲུབ་ཐབས་ཀྱི་སྒོ་ནས་ད་ཕྱེ་མ་སྒྲུབ་ཐབས་དང་སྤོས་སྒྲུབ་ཐབས་ཅིག་ཡོད་བ་ར། རྫས་སྦྱོར་དང་བཅས་པའི་སྒོ་ནས་ཡོད་བ་རེད། ད་དེའང་བརྒྱུད་པ་གོང་མ་རྣམས་ཀྱི་དེ་ནས་ཕབ་རྒྱུན་དགོས་ཀྱི་འདུག་ག་ཕབ་རྒྱུན་ཚད་ལྡན་གྱི་ངོས་ནས་དྲངས་ནས་བཤད་སོང་ན། འོ་དེ་འདྲའི་བྱིན་རླབས་ཅན་དེ་ཚོ་གི་དེ་ནས་གཞི་བྱས། དེའི་ཐོག་ལ་ཁོ་རང་སྒྲུབ་ཐབས་ཀྱི་ནང་གི་རྫས་སྦྱོར་དེ་ཚོ་ཡང་ཆ་ཚང་བོ་བྱས། མང་མང་མ་ཉུང་བྱས། དེ་ནས་ཡག་པོ་ཟིག་གཙང་སྒྲུབ་བྱས་ནས་ནི་དཀྱིལ་འཁོར་ནང་སྒྲུབ་ཐབས་ཇི་བཞིན་དུ་བསྒྲུབས་ན་ནི། དངོས་གནས་བཤད་སོང་ན་ཅིག་ཕྱེ་མ་རག་སྒྲོལ་ཡིན་ནའང་འདྲ། ད་ལ་ལ་ཟིག་གི་ཅིག་ཚེ་འདིའི་ཉམ་ཆུང་དེ་ཚོ་ལ་ཅིག་གང་ཟིག་དགོས་འདྲ། དེ་འདྲའི་གི་དགེ་བ་ཅིག་སྒྲུབ་བསམ་ན་སྒྲུབ་མ་ཤེས་པའི་དེ་འདྲའི་གནས་སྟངས་མང་པོ་མཐོང་གི་རེད་བ་ལ། ལགས་སོ་ལགས་སོ། དེ་འདྲ་ཡིན་ན་ཕྱེ་མ་རག་སྒྲོལ། བདུག་སྤོས་ཚོགས་སྒྲོལ་དེ་སོགས་གཤིན་གསོན་མང་པོ་ལ་ཕན་ཐབས་ཡོང་གི་འདུག་ལ། ལགས་སོ། དེ་ནས་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་མཐོང་གྲོལ་ཡིན་ན་མཐོང་གྲོལ་གི་འཁོར་ལོ་ཙཀྲ་ཟེར་གོ་ན། མཐོང་གྲོལ་གི་མཆོད་རྟེན། འོ་དེ་ནི་བདུག་ དེང་སང་སློབ་གསོ་གི་ནང་ལ་རྒྱ་གི་སྲིད་ཇུས་ དམ་རྫས་མྱོང་གྲོལ་ཡིན་ན། མིག་གི་མཐོང་ཡག་གི་ཐོག་ནས་སློབ་གསོ་སྤྲད་ཡག་སློབ་གསོ་སྤྲོད་སྟངས་ཅིག་ཡོད་རེད་བ། དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། མཐོང་རྒྱུ་བ་རིག་རྒྱུ་བ་དེ་འདྲ་ཐབས་ལམ་ཐོག་ནས། ཐབས་སྣ་ཚོགས་ཅིག་གི་ཅིག་ཡོང་གི་འདུག་བ་ན། མི་དང་མི་མ་ཡིན་པ་ཟེར་བ་ནང་བཞིན་མང་པོ་ཅིག་གི་ལ་དེ་ཚོ་ཕན་ཐོགས་པ་ཡོང་ས་རེད་བསམ་ནས་ནི། ད་དམ་རྫས་མྱོང་གྲོལ་ཁ་ལ་བླུགས། བདུག་སྤོས་ཚོགས་སྒྲོལ་སྣ་ལ། མཐོང་གྲོལ་མིག་གིས་ལྟ། ཐོས་གྲོལ་རྣ་གིས་ཉན། བཏགས་གྲོལ་ལུས་ལ་འཆང་། འོ་དེ་འདྲ་བྱས་ཡོང་ན་ནི་ད་གུ་རུ་རིན་པོ་ཆེའི་མཛད་པ་འཕྲིན་ལས་ཟེར་གྱི་དེ་ལ་དངོས་གནས་ད་ལྟ་ངས་གོང་དུ་བརྗོད་པ་ནང་བཞིན་ད་ཅིག་སྙིགས་མའི་རྒུད་པ་མུན་ལྟར་འཐིབས་ན། རྒྱལ་དབང་པདྨའི་ཐུགས་རྗེ་ཟླ་ལྟར་གསལ་ཟེར་བ་ནང་འཕྲིན་ལས་ཟླ་ལྟར་གསལ་གསུངས་པ་ནང་བཞིན་ནི། འདི་ངོ་མ་འདི་འདྲའི་གི་ཅིག་འཕྲིན་ལས་ཀྱི་འཇུག་སྒོ་མང་པོ་ཅིག་རྒྱལ་བ་གོང་མ་རྣམས་དང་སྤྲུལ་པའི་གཏེར་ཆེན་གུ་རུའི་རྒྱལ་ཚབ་རྣམས་ཀྱིས་གསུངས་བཞག་ཡོད་པ་ཡིན། ང་ཚོས་དེ་ལག་ལེན་མ་ཐུབ་པ་ད་ནང་ཞུས་པ་ནང་བཞིན་ཕ་དཔེ་རིས་ནང་བྲིས་བཞག་པ་དེ་དེ་ཟིག་ཡིན་ན་ལ། རེད་རེད། རང་ལ་དབང་རྒྱུན་ལུང་རྒྱུན་ཅིག་དགོས་གི་འདུག་རང་གི་ཅིག་གང་ལ་གང་འཚམ་གི་གདེང་ཚོད་ཅིག་དགོས་གི་རེད་མ་གཏོགས། རང་གང་བྱུང་བྱུང་ཚོང་འབྲེལ་ནང་བཞིན་ལག་ལེན་བསྟར་ན་འགྲིག་གི་མ་རེད་ད། ཡིན་ན་གང་ལ་གང་འཚམ་ཞིག་གི་རང་གི་ཡིན་ན་ཅིག་ཕན་སེམས་བཟང་པོ་ཅིག་དང་། དེ་ནས་རྫས་སྔགས་སྟངས་འཛིན་ལ་ཡིད་ཆེས་ཀྱི་སྟངས་ཅིག་ཡོད་ནས་བཟུང་སྟེ་དེ་ཚོ་ཐམས་ཅད་དངོས་གནས་ལག་ལེན་ལ་བསྟར་དགོས་བསམ་གི་འདུག་ཡིན་ན། དེ་ནས་ང་ད་དྲི་བ་ཞིག་ཡོད་ལགས། རེད། རིན་པོ་ཆེ། ག་རེ་ཟེར་ན་ད་བོད་ནང་ལྟ་བུ་ཡིན་ན་ཟེར་བ། ད་རེད་བཀའ་བརྒྱུད་ཀྱི་ཤོག་གི་ཡིན་ས་རེད། ས་སྐྱ་ཁ་ཤས་ཡོད་ས་རེད། ད་དཔེར་ན་རྫོང་སར་བཤད་གྲྭ་འདྲ་བོ་ཡིན་ན་སྤྱིར་བཏང་ད་ས་སྐྱ་བཤད་གྲྭ་རེད་བ་ད། རེད་ལགས་སོ། ཡིན་ན་དབྱར་ཁ་གི་དམིགས་བསལ་གྱི་དབྱར་གསེང་ཅིག་ཡོད་རེད། དེ་དང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གསུངས་པའི་དེ་གི་ད་གླིང་གེ་སར་ཅིག་གསུང་ཡ་ཡོད་རེད། རེད། དེ་དམིགས་བསལ་བྱས་ནས་ཁོ་རང་གསུང་གི་རེད་ད། དེ་འདྲའི་འདྲ་བོ་མཚམས་མཚམས་ད་དེ་མང་པོ་ས་དགེ་བཀའ་རྙིང་ཚང་མ་གི་ནང་ལ་ཡང་གེ་སར་གསུང་ཆོས་དང་གེ་སར་གསུང་ཆོས་དང་འབྲེལ་བའི་དེ་འདྲའི་མང་པོ་ཡོང་གི་འདུག་བ། རེད་རེད་ལགས། ཡིན་ན་ཡང་ཟེར་བ། རེད། ད་དེ་མང་ཆེ་བ་ཅིག་ཞིག་ཡོད་རེད་བ། རེད་ལགས། ཡིན་ན་ད་དཔལ་ལྡན་འབྲུག་པའི་རྒྱལ་ཁབ་འདི་ལ། རེད་ལགས་སོ། ཁྱེད་ཀྱི་འདི་འདྲའི་དགོན་པ་ད་ལྟ་ཁྱེད་ཡང་ཁོ་དུས་ཚོད་དུ་འདིར་ཕྱི་ལོགས་ནས་ཡོང་གི་མི་ཞིག་རེད་བ། ད་དེ་དངོས་ཡོད་ཟེར་བ། རེད་ལགས་སོ། ཡིན་ན་ཡང་འབྲུག་པ་དེ་སྤྱིར་བཏང་གི་ཡུལ་མི་ཚང་མ་ཡག་པོ་རེད། དེ་འདྲ་ཡིན་དུས་ཀྱི་ཁོ་རང་དེ་ཅིག་ཆོས་སེམས་ཆེན་པོ་ཅིག་ཚང་མ་ལ་བརྩི་བཀུར་བྱེད་ཀྱི་ཡོད་རེད། འབྲུག་པ་གི་ཡང་སོ་སོ་གི་ཡང་ཅིག་དངོས་གནས་གི་ཅིག་ཡང་ཅིག་ཆོས་དང་ནི་དེ་གི་བླ་མ་ཚང་མ་གི་ད་ང་ཚོ་གི་ཅིག་རྩ་བ་འདྲ་བོ་ཅིག་པ་འདྲ་བོ་ཆགས་ཡོད་རེད། ཡིན་ན་ཡང་འདི་ལ་ཡང་གླིང་གེ་སར་དང་གླིང་བྲོ་དང་འདི་འདྲའི་ཡོང་དུས་ཀྱི་ཅིག་ཡུལ་མི་དེ་ཚོ་དང་སྤྱིར་བཏང་གི་ཡང་ལྟ་སྟངས་འདྲ་བོ་དེ་ག་འདྲ་ཅིག་ཡོད་རེད། རེད་ལགས་གཅིག་ཡིན། གཉིས་དེ་ཁྱེད་ལས་གཞན་པ་གི་ད་སྔ་ཕྱི་ཁ་ཉིན་ཁ་སང་ངས་འདི་ཁྱེད་རྣམ་པས་ད་གླིང་ཆེན་གྱི་སྐབས་ཀྱི་ངོ་སྤྲོད་གནང་དུས་སྐོར་སོང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དང་ཁོང་རྣམ་པ་ཡང་ཅིག་གེ་སར་དང་འབྲེལ་བའི་ཅིག་ག་རེ་ཟེར་དགོས་རེད། རེད་ལགས་སོ། དེ་འདི་གི་ལྷ་ཁང་བཞེངས་ཡ་ལ་སོགས་པ་དེ་འདྲ་གནང་འདུག་བ། རེད་ལགས་སོ། དེ་འདྲ་ཡིན་དུས་ཀྱི་དེ་གཉིས་ཀྱི་ཕྱོགས་ལ་ཅིག་བཀའ་མོལ་དེ་འདྲ་ཅིག་གསུངས་རོགས། རེད། ཞོར་ད་ལྟ་འབྲུག་ད་དང་པོ་དེ་ཁྱེད་རང་སྒེར་གྱི་ངོས་ནས་འདི་འདྲའི་བྱས་ནས་གླིང་གེ་སར་གྱི་སྐོར་མང་པོ་ཞིག་གསུང་བ་དང་དེ་གི་འཆམ་བཅུག་ཡ་དང་ཚང་མ་བྱས་ཡོད་རེད་བ། རེད་ལགས་སོ། ད་ལྟ་རང་བཞིན་གྱི་མིས་དང་ལེན་བྱེད་ཡ་ཅིག་དང་རྒྱབ་སྐྱོར་ཅིག་ཡོད་དགོས་རེད་བ། རེད་ལགས་སོ། དེ་ག་འདྲ་རེད། རེད་ལགས་སོ། ཞོར་ན་དེ་ཀུན་མཁྱེན་བརྩེ་རིན་པོ་ཆེ་ཡང་སྔོན་མ་ནས་གླིང་བྲོ་བདེ་ཆེན་རོལ་མོ་དང་གླིང་གེ་སར་ལ་ད་ཁོང་གི་སྒྲུབ་ཐབས་ཡང་མང་པོ་ཡོད་ར། གེ་སར་བསྟན་འདུས་ཆེན་མོ་ལ་སོགས་པའི་སྒྲུབ་ཐབས་བཞེངས་ཐབས། ད་སྐྱབས་རྗེ་དེ་ཀུན་མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ་བཀའ་འབུམ་ནང་ན་དཔེ་རྒྱས་པ་ཡོད་རེད། ཨོ་ལགས་སོ་ལགས་སོ། དེ་འདྲའི་གཙིགས་ཆེན་ཡིན་པ་མ་ཚད་དེ་ལ་གླིང་བྲོ་བདེ་ཆེན་རོལ་མོ་ཡང་སྔོན་དེ་ནས་ད་སུམ་མདོ་ཁ་རིག་གཞུང་སློབ་གྲྭ་གི་ནང་དེ་ནས་བཙུགས་རྒྱུའི་ཁོང་གི་ཐུགས་བཞེད་གནང་བའི་ལོ་རྒྱུས་ཡང་འདུག་ལ། ཨོ་ལགས་སོ། ཡིན་ནའང་ནི་ད་དེའི་སྐབས་དེ་ལ་ཡང་དེ་ཙམ་གྱི་ཅིག་གང་ཟེར་དགོས་རེད། འགལ་རྐྱེན་བྱུང་བ་ད་ཡིན་ས་མ་རེད་ད། ད་གླིང་བྲོ་བདེ་ཆེན་རོལ་མོ་མང་པོ་འདྲ་བོ་ཡིན་དུས་དབྱངས་ལེན་དགོས་པ་རེད། ཅིག་འདྲ་མི་འདྲ་བྱེད་དགོས་ན་དེའི་སྐབས་དེ་འཕྲུལ་ཆས་ཀྱི་མཐུན་རྐྱེན་དེ་ཚོ་དེ་ཙམ་མ་འཛོམས་དུས། རེད། ངག་ཐོག་ནས་བློ་ལ་འགྲོ། དེ་ནས་ད་རྐང་སྟབས་ལག་སྟབས་ཀྱི་འཆམ་གར་བྱེད་འདྲ་མི་འདྲ་བྱེད་དགོས་དུས་ས་གཅིག་བཙུགས་ན་མི་རྣམས་བརྗེད་སོང་དུས་ཡང་དེ་ནས་དཀའ་མོ་ཡོད་ས་ར་ལ། རེད་རེད་རེད། དེ་འདྲའི་ཅིག་གི་མ་འཛོམས་པ་དེ་འདྲའི་བྱས་པ་རེད། རེད། ད་ཡིན་ནའང་ནི་ད་ཕ་ཐེམ་པོ་ན་དེ་ནས་རྒྱལ་ཡུམ་སྐུ་བགྲེས་ད་ལྟ་དངོས་སུ་ཞལ་བཞུགས་ཡོད་མཁན་གྱི་རྒྱལ་ཡུམ་སྐལ་བཟང་། འོ་ཁོང་དང་ཁོང་རྣམ་པ་ཕན་ཚུན་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ཟབ་མོ་དང་ལས་དང་སྨོན་ལམ་གྱི་ལས་དབང་ཟབ་མོ་ཡོད་པའི་དབང་གིས་རྒྱལ་ཁབ་ཀྱི་བསྟན་ཆོས་ལ་དམིགས་ནས་གེ་སར་གྱི་རྟེན་ཁང་བཙུགས་ཡོད་རེད། གེ་སར་གྱི་རྟེན་འདུས་པས་རྒྱས་ཤིང་རྒྱས་པ་བྱས་ནས་ཡག་པོ་ཡོད་རེད། དེ་ལ་ཐིམ་ཕུ་ལ་ཡོད་རེད། ཐིམ་ཕུ་ན་ཡོད་རེད། ལས་ཕྱི་ནང་ན། དེ་ནང་བཞིན་དེ་ནས་རྗེས་མ་ད་ལྟ་གསེར་ཁྲི་གི་མགོ་ལ་བཞུགས་ཡོད་པའི་འབྲུག་རྒྱལ་ལྔ་པ་མི་དབང་མངའ་བདག་རིན་པོ་ཆེ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་ཁོང་ཡིན་ན་ད་མཚན་ཡང་གེ་སར་ཡིན་ལ། དེ་ནས་རྫོང་ཁག་ང་ཚོ་དེ་འབྲུག་རྒྱལ་ཁབ་ཀྱི་རྫོང་ཁག་སོ་སོ་གི་རྟེན་རྣམས་ཀྱི་ནང་ལ་ཡང་ དེ་ནས་གེ་སར་གི་གསེར་སྐུ་རེ་རེ་བཞེངས་ནས་ཁོང་གི་དྲན་འཕེལ་མཛད། ཁོང་གི་མཚན་ལ་གེ་སར་ཐོགས་ཡ་དེ། ད་དེ་ཡང་ཕལ་ཆེར། ཕལ་ཆེར་འོ་དེ་རྒྱུ་མཚན་དེ་ནི་ཧ་ཅང་གི་ཟབ་མོ་ཡོད་པའི་ལོ་རྒྱུས་འདུག་ལ། ཨོ་ལགས་སོ་ལགས་སོ། དེ་ནས་ཁོང་ཡང་དེ་འདྲ་གི་ཐུགས་སྲས་ཀྱི་ད་ཕྱི་ནང་གི་རྟེན་འབྲེལ་འགྲོ་མཚན་ཡང་གེ་སར་ཡིན་པ། དེ་ནས་ཁོང་གི་ཡང་སྔོན་མ་ང་ཚོ་དེ་ནས་ད་ཅིག་འཛམ་གླིང་སྤྱི་དང་བྱེ་བྲག་ལ་ཐུགས་དགོངས་ཟབ་མོ་གཏད་པ་ཡིན་ས་རེད། ད་མོ་འདྲ་བདེ་བ་ཐང་ཟེར་རྒྱུ་འབྲུག་རྒྱལ་ཁབ་ཀྱི་ད་དྲག་པོའི་དམག་གི་ལྟེ་བ་ངོ་མ་དེ་བདེ་བ་ཐང་ཟེར་གི་རེད། ཨོ་ལགས། དེ་ན་ཡང་ལྷ་ཁང་ཅིག་བཟོས་ནས་དེ་ན་གླིང་གི་དཔའ་དར་རྒྱ་མཚོ་ད་ལྟ་ང་ཚོའི་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་གི་གེ་སར་བསྐང་གསོ་ཆེན་མོའི་ནང་ན་ཡོད་པའི་སྟེང་ལྷ་འོག་ཀླུ་དང་བཅས་པ་དེ་ཆ་ཚང་ངས་དེའི་ནང་བྲིས་ཡོད། ཨོ། དེའི་ལྷ་ཁང་དེའི་ནང་ལྡེབས་བྲིས་ཆ་ཚང་བ་ཅིག་དེ་རེད། རྒྱལ་པོ་གི་ཞལ་བཀོད་གནང་ཨོ་ནས་རྒྱལ་པོ་གི་དེ་ནས་དེ་ནང་བཀའ་དེ་ནང་གནང་ནས་དེ་ནས་ནང་རྟེན་མདོས་དང་བཅས་པ་མི་ཕམ་འདི་གང་ཟེར་ད་ལྟ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞལ་བཀོད་ཀྱི་མི་ཕམ་གྱི་རྟེན་མདོས་དེ་ནང་ན་རྟེན་མདོས་དཀྱིལ་འཁོར་གྱི་ཚུལ་དུ་བཞེངས། དེ་ནས་ལྷ་ཁང་གི་ལྡེབས་བྲིས་ཀྱི་ངོ་ན་ད་དཔའ་དར་རྒྱ་ཆེ་དང་བཅས་པ་དེ་ནས་དེའི་ནང་གི་ལྷ་ཀླུ་གཉན་གྱི་དམག་ཚོགས་དང་བཅས་པ་དུང་སྣ་སྤྲུལ་པའི་ལྷ་དམག་དང་བཅས་པ་ད་དེའི་མདོར་ན་བསྐང་གསོ་ཆེན་མོ་གི་ནང་གང་སོང་ཡོད་མ་ད་ཆ་ཚང་བ་བྱས་ནས་ལྡེབས་བྲིས་ཀྱི་ངོ་ན་བྲིས་ཡོད་ན། ཨོ་ལགས། དེ་བྲི་རྒྱུ་འགོ་འཛིན་འཐམ་མཁན་དེ་ང་རང་ཡིན། ལྷ་བྲིས་པ་གཞན་པ་རེད། ཨོ་ལགས་སོ་ལགས་སོ། བཀའ་དེ་མངའ་བདག་རིན་པོ་ཆེ་གནང་བ་རེད། དེ་འདྲ་བྱས་ནས་ད་དེ་ཡང་རྒྱུ་མཚན་ཆེ་པོ་ཡོང་རྒྱུ་རེད་བ་ལ། ཨོ་དེ་ཁོང་དང་ད་སྤྱིར་ན་ད་ལྟ་རྒྱལ་ཁབ་ཀྱི་དྲག་ཁག་གི་ད་གང་ཟེར་ལྟེ་བ་ངོ་མ་དེ་བདེ་བ་ཐང་ཟེར་ཏེ་འབྲུག་རྒྱལ་ཁབ་ཀྱི་རེད། བདེ་བ་ཐང་དམག་སྡེ་བདེ་བ་ཐང་རྫོང་སར་རྫོང་སར་རྫོང་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་དགོན་པ་ཁོང་རྣམ་པ་བཞུགས་ཡོད་ས་དེ་རེད། ཨོ་དེ་ན་དེ་འདྲ་བཞེངས་པ་རེད། དེ་ནས་ད་འབུམ་ཐང་དེ་ཡང་འབྲུག་རྒྱལ་ཁབ་ཀྱི་སའི་ལྟེ་བ་ངོ་མ་ཡིན་གི་ཡོད་ར། ད་དངོས་གནས་ཀྱི་གནས་ཅིག་འབུམ་ཐང་ཕྱོགས་སུ་ཁྲིད་ཟེར་བྱ་ནོ་ཟེར་ཟེར་བ་ནང་བཞིན་ད་ཅིག་འབུམ་ཐང་དེ་དངོས་གནས་འབུམ་ཐང་ལྷའི་ཟེར་ཟེར་བ་ནང་བཞིན། ཨོ་ད་ཧ་ཅང་གི་དེ་ནས་གུ་རུ་རིན་པོ་ཆེ་དངོས་གནས་ད་ཅིག་སྐུ་དངོས་དང་རྫུ་འཕྲུལ་གྱི་མང་པོ་ཕེབས་ཡོད་པའི་ལོ་རྒྱུས་དེ་འདྲ་ཡོད་པ་ཡིན་ཏེ། ད་འབུམ་ཐང་དུ་སའི་ལྟེ་བ་ཡིན་པ་གི་ཁོང་གི་ཐུགས་བཞེད་གནང་བ་ཡིན་ས་རེད། ལུང་བསྟན་ཡོད་པའི་ས། ད་བསྐལ་པ་ལ་ཁར་བབས་པ་ལྟ་བུ་ཟིན་ནས་གཏེར་ཆེན་པདྨ་གླིང་པ་སྐུ་འཁྲུངས་ས་གི་ཉེ་ཟེར། གཏེར་ཆེན་པདྨ་གླིང་པའི་གཏེར་ནས་མེ་འབར་མཚོ་གི་ཡར་འགྲོ་ས་གི་ད་འབུར་རྡོ་གཅིག་གི་ཐོག་ན་ཡང་གེ་སར་གི་ཕོ་བྲང་གཅིག་བཞེངས་པ་རེད། ཨོ་ལགས་སོ་ལགས་སོ། ད་གེ་སར་གི་ཕོ་བྲང་ཟིན་ན་ཡིན་རྒྱུ་ཆུ་ཀླུང་གྲུ་གསུམ་གི་ཕོ་བྲང་གཅིག་རེད། ད་ནི་ཟངས་མདོག་དཔལ་རི་ནང་བཞིན་གཅིག་རེད། ད་ཡིན་ནའང་ནི་དེའི་འོག་ཐོག་ན་གེ་སར་ཞི་རྒྱས་དབང་དྲག་རྣམ་པ་དེ་ཡང་ད་ལྟ་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་བསྐང་གསོ་ཆེན་མོའི་སྐབས་ཀྱི་གེ་སར་གྱི་ཆ་བྱད་ཡོད་ར། དབང་གི་འཕྲིན་ལས་ཀྱི་དེ་ནས་གེ་སར་དེ་ཚོ་རིག་བྱེད་དབང་མོ་དང་འཁྲིལ་འདུག་ཡོད་མཁན་ད་ཁོ་དམིགས་བསལ་ཅིག་ཡོད་ར་ལ། འོ་དེ་ཚོ་ཆ་ཚང་དེ་ག་ནང་བཞིན་བྱས་ནས་ད་འབྲུག་གི་འཇིམ་བཟོ་བ་ཡང་ཧ་ཅང་གི་དེ་ནས་མང་དྲག་ཆེན་པོ་གི་དེ་ནས་བཟོས་འབྲུག་གི་འཇིམ་བཟོ་ལྷ་བཟོ་ཧང་སང་ཡག་པོ། འོ་དེ་འདྲ་ཡག་པོ་བྱས་ནས་བཟོས་ཡོད་རེད། ད་དེ་ཁོང་དེ་ནས་ཕེབས་ནས། ད་འདི་འདྲ་བོ་ཡིན་ན་དེ་ཞོར་ལ་གོང་ད་ངས་ང་རང་ངོས་ནས་ན་ཧ་ཅང་དོ་སྣང་བྱེད་ཀྱི་ཡོད། གང་རེད་ཟེར་ན་དེང་སང་བོད་ནང་འདྲ་བོ་ཡོད་ཅིག་ཡིན་ན། མང་ཆེ་བ་ཅིག་གིས་ད་དེ་ཨར་འདམ་རྐྱང་རྐྱང་ཕར་བསྒྱུར་འགྲོ་གི་ཡོད་རེད་བ། རེད་ལགས་སོ། ཚོན་ཡང་དེང་སང་རྫས་འགྱུར་གྱི་ཚོན་འདྲ་མི་འདྲ་ཅིག་དེ་འདྲ་རེད་བ། རེད་ལགས་སོ། འདི་ཚོ་དྲང་མོ་ཡིན་ན་དངོས་གནས་ས་ཚོན་རྡོ་ཚོན་ལ་སོགས་པ་སྲོལ་རྒྱུན་གྱི་ཚོན་རང་བྱུང་གི་ཚོན། རྒྱ་གི་天然ལབ་གི་རེད་བ། བོད་ནང་ཉན་གི་ཡིན་ན་དེ་གོ་གི་རེད། བོད་གི་ཡིན་ན་ད་ཅིག་མ་བཅོས་གི་དེ་འདྲའི་གི་ཡོད་རེད་བ་ལ། རེད་ལགས་སོ། དེ་ནས་ཉི་མ་འདྲ་དེ་འདྲའི་ཕོག་ན་ཡང་འདི་གསེར་དངུལ་དེ་ཚོ་ཡག་རེ་ཡག་རེ་འགྲོ་རེད། རེད་ལགས་སོ། རེད་ལགས། འོ་དེ་འདྲའི་གི་ངོ་མ་འབྲུག་གི་རང་ནས་ཐོན་པའི་ས་ཚོན་འདུག་བ་ར། ས་དེ་ཚོ་ཡང་ང་ཚོ་དོ་སྣང་དང་སློབ་སྦྱོང་དགོས་ས་ཅིག་རེད། རེད་ལགས་སོ། ལགས་སོ་ལགས་སོ། འོ་དེ་འདྲའི་རེད་ལགས། དེ་འདྲའི་ཅིག་ཡོང་དུས་དེ། ད་ལྟ་དགོས་གི་མི་འདུག་ང་ཁྱེད་ཁྱེད་ན་ད་ཁྱེད་རང་ན་མི་འདུག་ལགས་སོ། འོ་དེ་འདྲའི་ཅིག་དེ་གེ་སར་དེའི་སྐོར་ནས་ད་གཙོ་བོ། ད་ལྟ་ད་དང་པོ་ནས་ད་ལྟ་བླ་མ་སྐྱེས་ཆེན་མང་པོ་ཅིག་དེ་ནས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད། དེ་ནས་གྲུབ་དབང་པད་ནོར་རིན་པོ་ཆེ་འབུམ་ཐང་སྐུ་རྗེས་ལ་ཕེབས་ནས་ཁོང་གིས་ད་དབང་ལུང་གནང་པ་རེད་བ་ལ། རྒྱལ་ཡུམ་གེ་སང་གི་དེ་ནས་སྦྱིན་བདག་གནང་ནས་ནི། ད་ལྟ་སྒང་ཐང་སྤྲུལ་སྐུ་རིན་པོ་ཆེ་ཁོང་རྣམ་པ་གི་སྦྱིན་བདག་བྱས་ནས་གདན་འདྲེན་བྱས་ནས་ནི་དེ་དབང་ལུང་དེ་ཚོ་དེ་ནས་ཡུན་རིང་པོ་གནང་པ་རེད། དེའི་སྐབས་དེ་ལ་གློ་བུར་དུ་གེ་སར་གི་སྲོག་དབང་སྲོག་གཏད་དང་བཅས་པ་ཅིག་རྡོ་རྗེ་ཚེ་རྒྱལ་གི་སྒོ་ནས་མི་སེར་ཡོངས་ལ་གནང་བཞག་པ་རེད། ཨོ་ལགས་སོ་ལགས་སོ། ད་དེ་དགོས་པ་དགོངས་གཞི་གང་ན་ང་ཚོས་གྲུབ་དབང་པད་ནོར་རིན་པོ་ཆེ་ཐུགས་དགོངས་གང་གནང་བ་ཡིན་ང་ཚོས་ཅིག་ཞིབ་མོ་ཞུ་ཤེས་གི་མེད་ན། རེད་རེད་རེད། ད་ཡིན་ན་ཧ་ལས་པ་ཅིག་རེད་བ། ང་ཚོའི་ཕ་ཡུལ་ནས་ན་གེ་སར་གི་སྲོག་དབང་སྲོག་གཏད་གནང་ན་གེ་སར་བསྟེན་མཁན་ཅིག་མིན་ན་རང་ང་མི་སེར་ཕོ་མོ་དང་བཅས་པ་ལ་མཉམ་གཅིག་ཏུ་ཆོས་སྐྱོང་གི་སྲོག་དབང་སྲོག་གཏད་གནང་ཟེར་གྱི་སྐབས་ལས་ཡོད་ར། རེད་རེད་རེད། ཕུལ་བྱུང་གསེར་སྐྱེམས་ནང་གི་ཕུལ་བྱུང་དང་བཅས་པ་ཡོད་ཚད། ཕུད་ཕོར་ནང་གི་གསེར་སྐྱེམས་དང་བཅས་པ་ཉིན་ཆ་ཚང་ལ་བཀྲམ་འཇོག་དགོས་ན་དེ་དེ་ཅིག་ཐེ་ཚོམ་འདྲ་བོ་བཤད་གི་ར་ལ། རེད་རེད་རེད། ཡིན་ནའང་ནི་ད་གྲུབ་དབང་པད་ནོར་རིན་པོ་ཆེ་ཁོང་གི་ཡིན་ན་གང་གི་ཐུགས་གཤིས་ན་གང་ཅིག་ད་འབྲུག་ལུང་པ་ནས་དམིགས་བསལ་འདྲ་བོ་ཅིག་བྱས་ནས་སྐུ་རྗེས་ནས་དབང་གི་སྐབས་དེ་ལ་གེ་སར་གི་སྲོག་དབང་སྲོག་གཏད་དང་བཅས་པ་མི་སེར་ཁྲི་ཕྲག་ལྷག་ཅིག་ལ་དུས་མཉམ་གཅིག་ཏུ་ཆ་ཚང་ལ་གནང་བ་རེད། བླ་རྡོ་སྲུང་འཁོར་དང་བཅས་པའི་དབང་། ད་དེ་ཡང་ང་རང་གི་བསམ་ཚུལ་ཡིན་ན་ཅིག་དག་སྣང་སྦྱང་བ་གཅིག་པུ་མིན་ད། ཁོང་མཁྱེན་པའི་བདག་པོ་དེ་འདྲའི་གི་ངོ་མ་སངས་རྒྱས་དངོས་ཅིག་རེད། དགོས་པ་རྒྱུ་མཚན་ཅིག་ཡོད་རྒྱུ་རེད་གེ་སར་ལ་ཡིན་ན། ལགས་སོ། འདི་ང་ཚོ་འབྲུག་རྒྱལ་ཁབ་དུ་ངོ་མ་དེ་རིང་མི་རྣམས་ཀྱི་ཅིག་གི་མཁས་པ་རྣམས་ཀྱི་སྟག་ཤང་ཐ་མ་སོགས་ཟེར་གི་ཡོད་རེད། དངོས་གནས་དོན་གི་སྟེང་ནས་ཡ་ཅིག་གང་ཅིག་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ཡིན་ན། རེད་རེད་རེད། ཆོས་རྗེ་བླ་མ་ཡིད་བཞིན་ནོར་བུ་སྔོན་མ་འབྲུག་ལ་ཕེབས་པའི་སྐབས་ལའང་དེ་འདྲ་གསུངས་ཡོད་ར་ལ། རེད་རེད་རེད། ཆོས་རྒྱལ་རྗེ་ཆང་ཆོས་རྒྱལ། ཆོས་རྒྱལ་རྒྱལ་བས་ན་གཅིག་གི་ཆུ་དབུ་འཕང་དགུང་ལས་མཐོ། འབངས་ཀྱི་རྩེ་བོ་རང་དབང་གཙང་མའི་མཚོ། ཀུན་ཀྱང་གསང་སྔགས་ཟབ་མོའི་ཆོས་ལ་སྤྲོ། ཆོས་ལྡན་རྒྱལ་ཁབ་འདི་ལ་ཡིད་རེ་སྤྲོ་ཟེར་ནས་གསུངས་ཡོད་ར། ཆོས་སྐྱོང་རྒྱལ་པོའི་དབུ་འཕང་དགུང་ལས་མཐོ། འབངས་ཀྱི་སྐྱེ་བོ་རང་དབང་གཙང་མའི་མཚོ། ཀུན་ཀྱང་ཐེག་ཆེན་ཟབ་མོའི་ཆོས་ལ་སྤྱོད། ཆོས་ལྡན་རྒྱལ་ཁབ་འདི་ལ་ཡིད་རེ་སྤྲོ་ཟེར་ནས་གསུངས་ཡོད་ར། འགྲོ་མ་སོང་མ་ད་ཁ་སང་ཁྱེད་རྣམ་པའི་འདུ་ཁང་ ཨོ་རེད་ཡ། ཨོ་རེད། ད་དེ་འདྲ་གསུངས་པ་དེ་དངོས་གནས་དེ་ནས་ཐེག་ཆེན་ཟེར་ན་ཐེག་ཆེན་གྱི་ནང་ནས་ཐེག་ཆེན་གསང་བ་སྔགས་རེད་པ་ལ། རེད་རེད། གསང་སྔགས་ལ་དཔེ་མཐོ། རྒྱལ་པོ་ནས་བཟུང་སྟེ་དམའ་སྤྲང་པོ་ཡན་དུ་ཡོད་ཚད་དུ་མོས་པ་ཡོད་པ་སྤྲོ་བ་ཡོད་པ། དེ་འདྲའི་ཅིག་རང་བཞིན་ཞིག་གི་གུ་རུ་རིན་པོ་ཆེ་ཡུལ་ཕྱོགས་གནས་སྐབས་མང་པོ་ཅིག་བྱིན་གྱིས་བརླབས་པའི་སྟོབས་ཡིན་ས་ར་ལ། དེ་འདྲའི་ཅིག་ཡིན་པ་ལ་བརྟེན་ནས་ཆོས་རྗེ་ཡིད་བཞིན་ནོར་བུས་ཡང་རྡོ་རྗེའི་ཚིག་གི་དེ་འདྲའི་གི་བསྔགས་བརྗོད་མང་པོ་གནང་ཡོད་པ་ཡིན་དུས། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ཡོང་ན་ནི། ད་འབྲུག་དེ་དངོས་གནས་བཤད་སོང་ན་ད་ལྟ་ཅིག་མཐའ་མའི་དག་ཞིང་འདི་ད་རུང་ཡུན་རིང་པོ་ལ་དེ་ནས་གནས་ཐུབ་པ། དབང་ཕྱུག་བརྒྱུད་འཛིན་གྱི་རྒྱལ་རྒྱུད་དེ་ཚོ་ཡིན་ན་ཡུན་རིང་པོ་སྐུ་ཚེ་བརྟན་ཐུབ་པ། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ལ་དེ་ནས་ལོག་ལྟ་མི་སྐྱེ་བ་མ་ཟད་ཉམས་ལེན་གྱི་རྒྱུན་སྐྱོང་ཐུབ་པ་ལ། གེ་སར་ལགས་དམིགས་བསལ་ཅིག་བྱེད་དགོས་པ་ཡིན་ས་རེད། སྐྱེས་ཆེན་དམ་པ་རྣམས་ཀྱི་མཛད་རྣམ་ལ་ལྟ་ན་ཡིན་ན། མཛད་ཚུལ་ལ་ལྟ་ན་བསམ་གྱི་ང་དེའི་ཚོར་སྣང་ཡོད་ལ། དེ་ནས་ལྷག་པར་དུ་སྔོན་མ་ང་ཏང་ལ་འདུག་པའི་སྐབས་ལ་ཏང་མཆོད་འཇམ་མེ་མེ་བླ་མ་ཟེར་ཡོངས་གྲགས་ལ་དེ་འདྲའི་ལབ་གི་རེད། གྲུབ་དབང་པདྨ་ལྷུང་ཡང་ཁོང་ཡིན་ན། ད་གེ་སར་ལ་བླ་མ་ཡི་དམ་ཆོས་སྐྱོང་བྱེད་ནི། ཨོ་ཐོག་མར་ང་གདན་འདྲེན་བྱེད་མཁན་དེ་རེད་པ་ལ། ཨོ་མིང་ཐོགས་ས་ཏང་རིན་པོ་ཆེ་མིང་ཐོགས་ས་གི་ཏང་མཆོད་འཇམ་ཟེར། དེ་ནས་ད་གསང་བ་པདྨའི་དགའ་ཚལ་ཟེར་ལ། ད་ངས་ཁྱེད་ལ་དེ་ག་ལ་ཆོབ་ཆོབ་ཞིག་ལྷག་རེད། ད་ས་དྲ་གྲོགས་དེ་ཚོ་ལྟ་ཚུལ་དང་དེ་འདྲ་ར་མཚམས་མཚམས་ན་ཁྱེད་འདྲ་དེ་འདྲ་བརྒྱབ་ན་བརྟག་དཔྱད་འདྲ་བོ་མ་བྱས་པ་སོ་སོ་ཚོར་སྣང་རང་གི་ཐག་བཅད་རེད་ལ། ཚོ་ལ། ཁྱེད་ཉིན་པར་ངས་དེ་ཝི་ཆེ་ཊི་རྒྱབ་ལོགས་ལ། འཕྲིན་ཕྲན་གྱི་རྒྱབ་ལོགས་ལ་ངས་བོད་ཡིག་ད་འདི་སྒྲུབ་ཆུ་ཡོད་སྐོར་ཅིག་བཞག་ཡིན། ཁྱེད་ཀྱི་མཚན་བྲིས་བཞག་ཡིན་བོད་ཡིག་གི་ནང་ལ། རེད། ཏང་རིན་པོ་ཆེ་ཟེར་བྲིས་ཡོད། རེད་ལ། ཨོག་ལ་གཅིག་གི་མཆན་རྒྱག་སོང་། ཁྱོད་བོད་ཡིག་ཤེས་གི་མེད་པས་ཐང་རིན་པོ་ཆེ་རེད་ད། ཁོ་རང་ཚོ་ཏང་ཟེར་བ་དེ་དག་ཆ་དེ་གོ་མྱོང་མ་རེད། རེད་ལགས་སོ། བོད་ནང་ནས་བསམ་བློ་དེ་ཐང་ཡིན་དགོས་ས་རེད་བསམ་ཡོད་ས་རེད་བ། ང་བཀའ་བཀྱོན་གནང་ད། རེད་ལགས། ཏང་ཟེར་ཅིག་གང་ཡོད་རེད། ཐང་རེད་བ་ཟེར། ད་དེ་སྔོན་མ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་འབུམ་ཐང་གི་གནས་ཀྱི་ནང་ལ་ཏང་ཟེར་གྱི་དེ་རྟ་ཕྱི་ལུང་པ་ཟེར་ལབ་འདུག་བ་ལ། ལགས་སོ་ལགས་སོ། ད་དེའི་རྗེས་ནས་གང་དུ་ག་འདྲ་བྱས་ནས་དེ་ནས་འགྱུར་སོང་པ་ཡིན་ན་མ་ཤེས། ད་ཏང་ཟེར་གྱི་དེ་གི་གི་འབྲིང་བོ་ཡང་གང་མེད་པའི་ས་ད་ཏང་ཏང་ང་བའི་ཏང་ཟེར་བེད་སྤྱོད་དུ་བཏང་གི་ཡོད་རེད། རེད་རེད་རེད། ད་དེ་འདྲ་ཡིན་དུས་ང་ས་མིང་མི་ལ་ཐོགས་སོང་པ་ར་ལ། ལགས་སོ་ལགས། དེ་འདྲའི་འདྲ་བོ་ཅིག་དག་ལ་མ་དག་གི་མིང་ཟེར་མི་བྲི་རང་བྲི་རེད། ད་ཡོང་ཆོག་ཁྱབ་སོང་བ་ར། འོ་དེ་འདྲའི་རེད། ང་ད་ལྟ་ཏང་ལ་འདུག་པའི་སྐབས་ལ་ང་ད་ནི་ད་བཅར་ས་འདུག་ས་གི་བླ་མ་དེའི་ཁོང་གི་ཡང་དཔེ་གེ་སར་ལ་གཙིགས་ཆེན་མཛད་པ་ཡིན་དུས། ད་ཅིག་ཡིན་ཅིག་མིན་གཉིས་དེའི་སྐབས་དེ་ལ་ང་ཚོ་འབྲུག་ལ་ཡིན་ན་ཡང་ཅིག་གང་ལ་གང་འཚམ་གི་ཅིག་ལྷོ་མཚམས་གི་ཕྱོགས་ད་དེ་ཚོ་ལ་ཅིག་གང་ལ་གང་འཚམ་གི་ཡང་ཅིག་རྙོག་དྲ་རེ་ལངས་མི་ལངས་བསམ་གྱི་ཁོང་ད་ཅིག་རྒྱལ་ཁབ་གི་མཐའ་དོན་ཆབ་སྲིད་ཆུ་ཆབ་སྲིད་གི་མཐའ་དོན་ན་ཅིག་གང་ཟེར་དགོས་རེད། སེམས་ཁུར་བྱེད་མཁན་དེ་ཚོ་དེ་འདྲ་ཡོད་ས་རེད། ད་ང་ཚོ་དེའི་སྐབས་ལ་གསར་སླེབས་འདྲ་བོ་རེད་མ་ལ། རེད་རེད། ཅིག་ཆེན་པོ་ཅིག་གང་གོ་གི་ཡོད་མ་རེད། ད་ཡིན་ཅིག་མིན་གཉིས་གེ་སར་གི་སྒོ་ནས་འདི་འདྲའི་གི་ཅིག་མཐུན་སྒྲིལ་འདྲ་བོ་བྱེད་དགོས་གི་སོང་ནས་བཀའ་གནང་ནས་ང་ཚོ་གེ་སར་གི་འཆམ་དེ་དེ་ནས་གསར་བ་འགོ་བཙུགས་ཡོང་པ་རེད་ལ། ཨོ་ལགས་སོ། ད་1996 གི་ལོ་ནས་འགོ་བཙུགས་པ་རེད། འདི་ལ་འདི་འོ་ད་ཏང་ལ་འགོ་བཙུགས་ནས་ནི། ཨོ་ལགས་སོ། གེ་སར་གི་འཆམ་དེ་ནས་བཙུགས་ཡོང་པའི་སྐབས་ལ། ཨོ་ལགས་སོ་ལགས། དེ་ནས་ཏང་ལུང་པ་ནས་འགོ་བཙུགས་ནས་དེ་ནས་ད་དེའི་སྐབས་དེ་ལ་གླིང་བྲོ་ངོ་མ་ཅིག་ཚུགས་ཡོད་མ་རེད། ལགས་སོ། ཡིན་ན་གེ་སར་གི་སྐུ་འཆམ་དེ་དགྲ་བླ་འབོད་པའི་བཀའ་རྒྱང་གི་སྒོ་ནས་བཙུགས། ལགས་སོ། དེ་ནས་སྐྱོན་ཅན་མེ་མེ་བླ་མ་གྲུབ་དབང་པདྨ་ལྷུང་ཁོ་རང་ཡིན་ན་ཨ་ཁུ་ཁྲོ་ཐུང་གི་སྐྱེ་བ་ཡིན་ཟེར་ནས་ཁོང་དེ་ནས་གསུང་གི་རེད། ཡིན་པ་འགྲོ་ཞལ་བཞེས་མཛད་གི་རེད། ངས་ཡང་དེའི་དབང་གིས་དེའི་སྐབས་དེ་ལ་ད་གང་ཟེར་ཅིག་བརྙན་ཐུང་འདྲ་བོ་དེ་ཟེར་དགོས་ན་ད་དེ་འདི་གང་ཟེར་དགོས་འདྲ་མི་འདྲ་བོ་ཟེར་དགོས་ར་ལ། འོ་དེ་འདི་གི་ཅིག་གློག་བརྙན་གི་རྣམ་པ་བཟོ་རྒྱུའི་ཆེད་དུ་ཡང་དེ་འདྲའི་གི་ཅིག་རྣམ་ཐར་ཟློས་གར་གི་ལམ་ནས་ཨ་ཁུ་ཁྲོ་ཐུང་གི་ཅིག་འཁྲབ་སྦྱོང་འདྲ་བོ། འོ་འཁྲབ་སྦྱོང་འདྲ་བོ་དེ་འདྲའི་བྱས་ཡོང་པའི་སྐབས་ལ་ཡང་ཅིག་སྲིན་པོ་ཁེ་སེ་དུར་བའི་སྐོར་འདྲ་བོ་ཨ་ཁུ་ཁྲོ་ཐུང་གི་མི་ཚེ་གི་ནང་ལ་དེ་འདྲའི་དགེ་མཚན་ཅན་འགའ་རེ་ད་པར་ཐག་ཁ་ཤས་ཅིག་ ཡོད་ར། དེའི་སྐོར་དུ་སོགས་འཁྲབ་དུས་ཁོང་དཔེ་ཐུགས་མཉེས་པོ་མཛད་གི། ཨོ་ལགས་སོ། འོ་དེ་འདྲའི་བྱས་ནས་ནི་ང་ཚོས་དེ་ནས་འགོ་བཙུགས་པ་རེད་ལ། ལགས་སོ་ལགས་སོ། དེ་ཕྱིར་ན་འདི་འབྲུག་དེ་ལ་ནི་གེ་སར་གི་གང་ཟེར་དགོས་ནི་གོ་ད་ཅིག་སྐྱབས་ཐུབ་པ་སྐྱོབ་ཐུབ་པ་དེའི་ལུང་བསྟན་འདི་ཚོ་ཡིན་ན་ད་གསལ་བོ་ཡོད་རེད། ལགས་སོ། སྤྱིར་ན་འདི་གཏེར་ཆེན་བསམ་གཏན་གླིང་པའི་གཏེར་ལུང་གི་ནང་ན་གསལ་བོ་བྱས་ནས་ཡོད་རེད། གང་བྱས་ནས་གསུངས་ཡོད་རེད་ཟེར་ན། གུ་རུ་ལུང་ལ་རྟ་དམག་ཆེ། འབྱུང་པོ་སྲིན་པོའི་ཡུལ་ཁམས་གང་། ཐན་གྱི་ངུར་མོའི་ས་ཚོད་བྱེད། དེ་ཚེ་འཛམ་གླིང་རྡོ་རྗེ་གཞི། གེ་སར་དམག་གི་རྒྱལ་པོ་ལ། ལོ་བཞིན་གསོད་ཁྲག་རྣམ་འབུལ་ན། འབྲུག་མཐའ་ནུབ་བྱང་བདེ་བར་ངེས་ཟེར་ནས་གསུངས་ཡོད་རེད། འབྲུག་མཐའ་ནུབ་བྱང་ཟེར་ནས་ཚིག་གསལ་ཐག་ཆོད་པ་གོ། དེ་ཡང་དཔེར་ན་འབྲུག་གི་གུ་རུ་ལུང་ཟེར་ན་གུར་སྟོད་བྲིས་པ་ལ། གུར་སྟོད་བྲིས་པ་ན་གུ་རུ་ལུང་ལ་རྟ་དམག་ཆེ་ཟེར། ད་དེའི་སྐབས་ལ་གུ་རུ་ལུང་དེ་ལ་ཅིག་དམག་གི་ཉེན་ཁ་འདྲ་བོ། ད་དེ་མི་གི་དམག་ཡིན་ན་མི་མ་ཡིན་གི་དམག་ཡིན་ན་མི་ཤེས། ད་མདོར་ན་ཅིག་དམག་གི་ཉེན་ཁ་འདྲ་བོ་ཅིག་གང་ལ་གང་འཚམ་ཅིག་མ་འོངས་པ་དར་ཡོང་ཟེར་གི་ལོ་སྐད་ཆ་ཡིན་ས་ར་ལ། དེ་ནས་དེ་འབྱུང་པོ་སེར་པོའི་ཡུལ་ཁམས་གང་ཟེར་གྱི་དེ་ད་ག་རེ་ཡིན་ན་མ་ཤེས། ཅིག་སེར་པོ་འདྲ་བོ་ཅིག་གི་མདོག་ཅན་ཅིག་གི་ད་ཅིག་གང་ལ་གང་འཚམ་གི་བསྟན་སྲིད་ལ་ཅིག་ཕྱི་ནང་གི་འཚེ་བ་གང་ལ་གང་འཚམ་རེ་འབྱུང་གི་འདྲ་བོ་དེ་འདྲ་ཅིག་ཡིན་ཡིན་ན་ལ། ད་དེ་ང་ཚོ་ཅིག་རྒྱལ་བའི་དགོངས་པ་ཁྱེད་རང་གི་མཛུབ་མོ་ཟེར་བ་ནང་ཅིག་གསལ་བཤད་ཅིག་དགོས་ན་ལུང་ཟེར་གྱི་དེ་འགྲེལ་དགོས་ན་འགྲེལ་ཞིབ་པོ་དཀའ་བོ་རེད། ད་ནི་དེ་འདྲ་གསུངས་འདུག་ད་ཐན་གྱི་ངུར་མོའི་ས་སོར་བྱེད་ཟེར་ན། ངུར་མོ་ཟེར་གྱི་ད་ལ་ལ་གི་ཅིག་ད་ལུང་དེ་ཚོ་ཕར་ང་ཚོ་མཉམ་འགག་འགྲེལ་འགྲེལ་བྱས་ན་ད་དགའ་བྲིས་དེ་ཚོ་ལ་ཕལ་ཆེར་ངུར་མོ་ཟེར་ན་ཆོག་གི་ཡོད་པ་འདྲ། ཕག་ལ་ངུར་མོ་ཟེར་གྱི་འདྲ་བོ་ཡོད་ར་ལ། ཡོད་ཡོད། འོ་དེ་ནི་ཅིག་ངུར་མོ་གདོང་འཁོར་ཅན་ཟེར་གྱི་འདྲ་དེ་འདྲ་ཡོད་ཡིན་དུས་དེ་ཕལ་ཆེར་ཕག་ཡིན་ན་འདྲ། དེ་ནི་དེ་དགའ་བྲིས་ཡིན་ན་འདྲ། ད་དེ་ཚོ་ཡིན་དུས། རླངས་འཁོར་གྱི་སྒྲ། འོ་རླངས་འཁོར་གྱི་སྒྲ་ཡིན་ན་ད་དེ་གང་རེད་ཟེར་དུས་དེ་འབྲུག་གི་མཐའ་གཅིག་ནས། དགའ་བདེ་གི་ལམ་སྟོན་ནས་དེ་ཙམ་འགྲིག་ལ་མ་འོངས་པ་ན་སྐབས་སྟག་ལག་ཚུར་གི་ས་གི་མཚམས་ནས་ས་མཚམས་ནས་དེ་འདི་ཅིག་ཡོང་མི་ཡོང་གི་ད་ལོང་ཅིག་ཡིན་ས་ར་བསམ་གི་ཡོད། ཡིན་ན་ཐན་གྱི་ངར་མོ་ས་ཚོལ་བྱེད་ཅིག་ས་ཚོལ་ལོང་ཟིག་དེ་ཚེ་འཛམ་གླིང་རྡོ་རྗེ་གི་གེ་སར་དམག་གི་རྒྱལ་པོ་ལ་ལོ་བཞིན་དུ་གསོད་ཁྲག་སྣ་འཕུལ་ན་འབྲུག་མཐའ་ནུབ་བྱང་སྡེ་བར་ཡིན་ཟེར་དུས་མི་བདེ་ས་བོ་དུ་འབྲུག་གི་ནུབ་དང་བྱང་གཉིས་ཀྱི་ཕྱོགས་ཡིན་ས་ར་བསམ་ས་ར་ཡ། དེ་གི་འབྲུག་མཐའ་ནུབ་བྱང་གཉིས་བདེ་བོ་འགྲོ་ཟེར་གྱི་དེ་ཐན་གྱི་ངར་མོའི་ས་ཚོལ་ན་འདྲ་འབྱུང་པོ་སེར་པོ་ཡུལ་ཁམས་དཀྲུག་ན་འདྲ་ག་རེ་བྱས་ཡོང་ན་དེའི་སྐབས་དེ་ལ་གེ་སར་གསུང་འཕྲིན་བྱས་ལོ་རེ་བཞིན་དུ་གསོལ་ཁ་ཁྲི་ཚར་བསྒྲིགས་གི་འཕྲིན་བཅོལ་བྱེད་ཐུབ་ནས་གེ་སར་ལ་བློ་གཏད་ན་ནི། འབྲུག་མཐའ་ནུབ་བྱང་གཉིས་ཞི་བདེ་གི་ལམ་གནས་ཐུབ་ཟེར་རྒྱུ་དེ་ཀོ་སྔོན་ནས་དེ་ལུང་བསྟན་གྱི་ནང་གསལ་བོ་གསུངས་འདུག་པ་ལ། འོ་དེ་འདྲ་ཡིན་པ་ལ་ད་རྒྱུ་མཚན་མང་པོ་ཞིག་གི་ཐོག་ནས་སྔོན་མ་བླ་མ་ཉིང་ཁུ་ཟེར་རྒྱུ་བར་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དྲུང་ཡིག་ད་སྐུ་གཤེགས་སོང་པ་རེད། ཁོང་ཡིན་ནའང་ད་ངེས་པར་དུ་ང་ཚོ་ལ་བཀའ་གནང་ནས་ནི་ད་ཡིན་གཅིག་མིན་གཉིས་གེ་སར་གྱི་སྐོར་དེ་ལ་ད་ང་རང་ལ་ཁྱོད་རང་གི་ཅིག་ཁྱོད་བཀའ་བབས་འདྲ་བོ་རེད། གེ་སར་གྱི་སྐུ་འཁྲུངས་ས་གི་མི་རེད། དེ་ནས་བླ་མ་མང་པོ་ཅིག་གེ་སར་གྱི་བླ་མ། གེ་སར་དེ་ནས་བསྟེན་མཁན་གྱི་བླ་མ་མང་པོ་ཅིག་གི་མདུན་ནས་དབང་ལུང་ཁྲིད་གསུམ་ཞུས་པའི་མི་རེད། ཁྱོད་རང་ཡང་གེ་སར་གྱི་སྐོར་ལ་ད་ང་ཚོ་ངས་ཁོང་ང་རང་གི་ལོ་རྒྱུས་འདྲ་བོ་ཁོང་ལ་ཞུས་ཡོད་ར་ལ། རེད། ངོ་མ་གེ་སར་གྱི་ཟློས་གར། གེ་སར་གྱི་འཆམ། གེ་སར་གྱི་སྨད་ལས། གེ་སར་གྱི་སྟོད་ལས་ལ་སོགས་པ་ཐམས་ཅད་སྒྲུབ་པ་མང་པོ་ཅིག་ཏུ་ང་ཚོ་འོ་ད་མ་བདུད་འཇོམས་གཏེར་གསར་དེ་ནས་ལྷག་པ་གསུང་སྤྲུལ་ཀུན་བཟང་ཉི་མ་དང་། བླ་མ་ཨ་གཏེར་ཚང་གི་གསུང་གི་དེ་ནས་གེ་སར་གྱི་ཆོས་སྐོར་དེ་ཚོ་ང་ཚོའི་དེ་དགོན་པ་ནས་སྒྲུབ་པ་སྒྲུབ་ཆེན་བྱས་ནས་འཚོགས་ཀྱི་ཡོད་རེད། སྨད་ལས་སྟོད་ལས་དང་སྟོད་ལས་བྱང་ཆུབ་སྒྲུབ་པ། སྨད་ལས་དགྲ་བགེགས་སྒྲོལ་བའི་འཕྲིན་ལས་དེ་སོགས་དབྱེ་ཕྲལ་དང་བཅས་པའི་སྒོ་ནས་འཆམ་ཡོད་རེད་ལ་གོ་སོང་། དེ་འདྲའི་ཆ་ཚང་གི་དེ་ལ་རེ་འདྲ་བོ་ཁོང་ལ་དེ་ནས་ཞུ་གི་འདུག་དུས་དེ་ཁོང་གིས་ཡིན་ན་ད་དེའི་འཆམ་ཁྲིད་དེ་ཚོ་ཆ་ཚང་སྤྲུལ་སྐུ་ཐག་ལོ་དང་དེ་འདྲ་ཡིན་དུས་ད་སྤྲུལ་སྐུ་ཐག་ལོ་ཟེར་ན་ཡང་བདུད་འཇོམས་ལྕགས་ཁོང་ཚང་གི་ད་གདུང་རྒྱུད་ཡིན་པ་ལ་བླ་མ་སྐྱེས་ཆེན་དམ་པ་ཞིག་རེད་བ་ལ། རེད། གྲུབ་གཉིས་ཀྱི་རིག་འཛིན་མཁས་དབང་ཆེན་པོ་ཅིག་ད་ཕལ་ཆེར་བོད་ལུང་པ་ལ་གེ་སར་གྱི་ཟློས་གར་ཅིག་ལ་ད་ཁོ་ལས་ལྷག་མེད་ཟེར་གྱི་འདྲ་བོ་རེད་བ། རེད་རེད། དེ་འདྲ་ཡིན་དུས་ང་ཚོ་བསླབ་མཁན་དེ་ཡང་ཁོང་ཡིན་དུས་ད་ཁྱེད་ཀྱི་ཡིན་གཅིག་མིན་གཉིས་འདི་ནས་གེ་སར་གྱི་འཕྲིན་སྒྲུབ་དེ་ཚོ་ཡག་པོ་རེ་བྱེད་ཐུབ་པ་ཅིག་འོང་ན་དངོས་གནས་རྒྱལ་ཁབ་ལ་ཕན་ས་རེད་ཟེར་ནས་ཁོང་གིས་ཡང་དེ་ནས་བཀའ་གནང་གི་ཡོད་ལ། ལགས་སོ། ད་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ངས་འབྲུག་ལུང་པ་ལ་ད་བར་དུ་དེ་ནས་གེ་སར་གྱི་འཆམ་གླིང་བྲོ་བདེ་ཆེན་རོལ་མོ་ལ་སོགས་པའི། གླིང་བྲོ་ད་དུང་ཇོ་རུ་ཇོ་དམག་དང་བཅས་པ། ཇོ་རུ་ཇོ་དམག་ད་ལྟ་ན་ནང་བཞིན། ད་ལྟ་རིན་པོ་ཆེ་ཁ་སང་ང་ཡོང་དུས་གླིང་ཇོ་རུ་འཁྲབ་རེད། དེ་ནས་ཇོ་རུ་ཟེར་བ་དེ་ད་མགོ་མི་འཛའ་མགོ་བོ་ཅོག་བཞི་རྐང་མི་འཛའ་རྟ་ལམ་དམར་སེར་དཀར་སེར་ཅིག་ཟེར་ཅིག་ར་རྒྱབ་ལ་མི་འཛའ་བའི་གྲུབ་ལ་སོགས་པ་དེ་རེད། ང་ཚོ་གླིང་སྒྲུང་བཀླགས་མྱོང་བ་ཚང་མས་ཤེས་རེད། དེ་སྒང་ལ་ད་ཅིག་ཇོ་རུ་གཅིག་ལས་དེ་ནས་ཅིག་ད་ཅིག་ཇོ་རུ། ཇོ་རུའི་སྤྲུལ་པ་སྣ་ཚོགས། ཇོ་རུའི་སྤྲུལ་པ་སྣ་ཚོགས་འབྲུག་མོ་གི་ཐུགས་རྒྱུད་བསྐུལ་བ་ལ་བརྟེན་ནས་ཡོང་བ་དེ་ཇོ་རུ་མང་པོ་འདུག་འགག་མོ་གི་ཐུགས་རྒྱུད་འགག་མོ་གི་འགག་མོ། རེད་ལ། དེ་ཚོ་དཔེ་མི་སྲིད་པ་ཡག་པོ་བཟོས་འདུག་རེད་ལ། ད་སྡུག་གུར་གི་ལྟ་མཁན་ཡིན་ན་ཡང་ཡིད་དུ་འཕྲོག་པ་དང་ནི་ཅིག་ཚོར་བ་ཡོད་པ་རེད། རེད་ལ། ཡང་ཅིག་ཆོས་ཀྱི་ཕྱོགས་ནས་ནའང་ཁོ་རང་ཅིག་ལས་དུ་མར་སྤྲུལ་བ་རྣམ་འཕྲུལ་གི་དེ་ནི་སྡུག་གུར་གི་དེ་གི་སྣང་ཚུལ་ཅིག་མཚོན་གི་ཡོད་རེད། རེད་ལ། གོ་དོན་ཡོད་པ་དེ་འདྲ་ཡོད་རེད། དཔོན་གཡོག་གི་ནང་ལ་ཡང་གསལ་བོ་འདྲ་བོ་ཞུས་ན་ནི། གཅིག་དེ་ངི་རྒྱུ་མཚན་གསུམ་འདྲ་ཅིག་ཡོད། གཅིག་དེ་ང་རང་གི་རྨི་ལམ་གཅིག་ལ་བརྟེན་ནས་ནི་ཡང་དེ་ནི་རྨི་ལམ་འཁྲུལ་བ་རེད། ད་ཡིན་ན་རྨི་ལམ་གཅིག་ལ་བརྟེན་ནས་ནི་དེ་འདྲ་ཅིག་འཁྲབ་ན་བསམ་གྱི་ང་ཚོར་སྣང་གཅིག་བྱུང་བ་ཡིན། གཅིག་གཉིས་པ་དེ་ཡིན་ན་ང་ཚོ་འདི་ལས་འཆམ་འཆམ་པའི་སྐབས་ལ་ང་ཚོའི་གྲྭ་ཚང་འདི་ད་ལྟ་དེ་འདྲ་ཆུང་ཆུང་འདྲ་བོ་ཡིན་དུས་ཕྲུ་གུ་ཆུང་ཆུང་མང་པོ་རེད་བ་ལ། ད་ཕ་མ་ཉམ་ཆུང་གི་ཕྲུ་གུ་མང་པོ་ཡིན་དུས་ཆེན་པོ་རྣམས་ཀྱི་འཆམ་རྣམ་པ་སྣ་ཚོགས་འཆམ་དུས་ཕྲུ་གུ་དེ་ཚོས་ད་ཅིག་དཔེ་འཆམ་བསམ་པ་འདྲ་བོ་ཡོད་བ་ར་ལ། རེད། ད་ང་ཚོས་དངོས་གནས་དྲང་བཤད་སོང་ན་དེ་རིང་ནངས་པ་ཡིན་ན་ང་ཚོ་གྲྭ་ཚང་ཆེ་ན་ཆ་ཚང་ལ། ཅིག་འདྲ་མཉམ་འདྲ་བོ་གི་དེ་ནས་ཅིག་ཚང་མ་ཡོང་ཐུབ་པ་ཡོང་ན་ཡག་པོ་གོ་འདུག་པ། ཕྲུ་གུ་དེ་ཚོ་སེམས་ཁམས་སློབ་ཁྲིད་ཀྱི་སྐད་གྲགས་ཆེ། འོ་ལ་དཔེ་ཆ་ནི་ཁོང་ཚོ་མཉམ་དུ་ལྟ་དགོས་པ་རེད། འཛིན་གྲྭ་ལ་ནི་མཉམ་དུ་ཞུགས་དགོས་པ་རེད། དེ་ནས་ཕྲུ་གུ་དེ་ཚོ་ཅིག་གང་ཚེ་ཚིག་ཅི་འདྲ་བོ་འདི་འདྲ་གི་ཅིག་སྒྲུབ་པ་སྒྲུབ་བྱེད་འཛིན་ཚོགས་ན་གང་བཤད་ཡ་མེད་ན་ཁོང་ཚོ་དེ་ཟི་དེ་ཟི་ཅིག་གང་ཟིག་གོ་ནས་སེམས་མཉམ་ཞུགས་ཀྱི་ཚོར་བ་འདྲ་བོ་མེད། མཉམ་ཞུགས་ཀྱི་ཚོར་བ་དང་དེ་ནས་དཔེ་ཕྲུ་གུ་དེ་ཚོ་དེ་འདྲ་ལ་རྩེད་མོ་འདྲ་བོ་སྤྲོ་བ་འདུག་པ་ལ། རེད་རེད། དེ་འདྲ་ཅིག་ཡིན་དུས་ད་ཁོང་ཚོ་འཆམ་ཅིག་ཡོད་དགོས་པ་ཞིག་གི་རྒྱུ་མཚན། དེ་འདྲའི་མང་པོ་ཅིག་ལ་བརྟེན་ཡོང་ན་ནི་དེ་ནི་ཇོ་རུ་དེ་ངོ་མ་ཡང་རྒྱུ་མཚན་ཁུངས་ཡོད་པ་ཅིག་རེད་བ། ཇོ་རུ་དེ་གླིང་གེ་སར་སྐུ་ཆུང་ཆུང་ཡིན་པའི་སྐབས་ན་ཁོང་གི་མཛད་པ་དེ་ཅིག་བསྐུར། ཁོང་ཇོ་རུ་ཅིག་ཇོ་རུའི་ལྷ་དམག་འོ་དེ་འདྲ་བྱས་ནས་གླིང་དཀར་བོའི་ཁྱིམ་ཚང་རེ་རེའི་ནང་ཇོ་རུ་མང་པོ་སྤྲུལ་ནས་དེ་ད་ཅིག་འདྲ་མི་འདྲ་བྱས་པའི་ལོ་རྒྱུས་ཡོད་ར། ཨ་ཁུ་ཁྲོ་ཐུང་བ་ད་ཅིག་དེ་འདྲ་བྱས་ནས་ན་ཚོད་འགབ་པ་འདྲ་བོ་བྱས་ནས་དེ་འདྲ་ཡིན་དུས་དེ་ངས་དེ་ཇོ་རུ་དེ་ད་ཇོ་རུ་གདན་འདྲེན་བྱེད་རྒྱུ་དེ་མ་ཡུམ་གྱི་འབོད་པ་བཏང་ནས་འགག་མོ་དེ་འདྲའི་ལྷ་མོ་དེ་རང་མོ་ཟེར་གྱི་ཅིག་གི་འབོད་པ་བཏང་བའི་སྐབས་ལ་ཇོ་རུ་གཅིག་ཐོན། དེ་ནས་ཇོ་རུ་ཅིག་ཇོ་རུ་ལས་ཇོ་སྤྲུལ་རྣམ་པ་སྣ་ཚོགས་སྤྲུལ་ནས་དེ་ནས་ཇོ་རུ་རྣམས་ཀྱི་འོ་དེ་འདྲའི་གར་འཆམ་འདྲ་བོ་ཅིག་བྱས་ནས་དེ་འདྲ་བྱས་པ་རེད། དུས་ཚོད་ཀྱི་དབང་གིས་རེད་བ། རེད་ལགས་སོ། དེ་འདྲ་ཡིན་དུས་ཁྱེད་ཀྱིས་ད་ལྟ་ད་ཁྱད་པར་དུ་གླིང་བྲོ་དེ་ཚོ་བཙུགས་ཡོང་དུས་ད་སྤྱིར་བཏང་གི་རྒྱབ་ལྗོངས་མང་པོ་སོང་འོང་དུས་ཀྱི་འབྲུག་པ་མི་མང་ཡིན་ན་འདྲ་འདྲ་ས་གནས་ཡིན་ན་དཔེ་ངོས་ལེན་དང་དད་པ་དད་གུས་ཡོད་པ་དེ་དང་མཚོན་གྱི་འདུག་རེད་བ། རེད་ལགས་སོ། ད་ཡང་ཁྱེད་ཀྱིས་དངོས་སུ་ཟློས་གར་གྱི་རྣམ་པའི་ཐོག་ནས་གླིང་བྲོ་དང་དེ་ཚོ་འཆམ་ཡོང་དུས་ཡང་ཅིག་གཞུང་དང་རེད་ཚང་མ་གི་དེ་གཟིགས་ཚུལ་འདྲ་བོ་དང་ཡང་ཅིག་དམིགས་བསལ་གྱི་དགའ་བསུ་ཐོབ་པ་འདྲ་བོ་དང་དེ་འདྲའི་ རེད་ལགས་སོ། ད་ལྟ་བར་དེ་ན་ནི་གང་ཡིན་ན་གཞུང་རེད། དེ་ནས་ཞབས་རེད། ཆོས་ཚོགས་རེད། གང་གི་སྐོར་ནས་ཡང་འགལ་རྐྱེན་བར་ཆད་ནི་གང་ཡོང་མ་སོང་། ལགས་སོ་ལགས་སོ། གང་གི་ཡིན་ན་སྔོན་མ་ཡིན་ན་གཞུང་གི་བློན་ཆེན་དེ་ཆ་ཚང་གི་ཡིན་ན་དེ་ཆེད་དུ་ཕེབས་ནས་ནི་ཀཿཐོག་སི་ཏུ་རིན་པོ་ཆེ་དང་ཁོང་རྣམ་པ་གི་ཡིན་ན་ང་ཚོ་འདི་2012ཀྱི་ལོ་ལ་ནི་ད་གཞུང་འབྲེལ་གྱི་མི་དང་བཅས་པའི་སྒོ་ནས་ཀཿཐོག་སི་ཏུ་རིན་པོ་ཆེ་དང་བཅས་པའི་སྒོ་ནས་ང་ཚོའི་གེ་སར་གྱི་སྐུ་འཆམ་དང་འདི་ཚོ་ལ་ དེ་ནས་སྒོ་འབྱེད་བྱས། སྒོ་འབྱེད་བྱས་པ་མ་ཚད་བསྔགས་བརྗོད་དང་བཅས་པའི་སྒོ་ནས་དེ་ནས་མཛད་སོང་། འོ་དེ་ལ་བརྟེན་ནས་ནི་ད་བར་དེ་ན་ང་ཚོས་ད་འདི་ནས་གླིང་བྲོ་དང་གེ་སར་གི་སྐུ་འཆམ་ཞི་རྒྱས་དབང་དྲག་གི་འཕྲིན་ལས་ལོ་རེ་བཞིན་དུ་སྒྲུབ་པ་སྒྲུབ་ཐབས་དང་བཅས་པ་ད་རང་གི་དམིགས་ཡུལ་དེ་སྤྱིར་འཛམ་བུ་གླིང་གི་ཞི་བདེ་རེད་བ། དེའི་ནང་ནས་ད་ཐ་མའི་དག་ཞིང་ཟེར་བ་ནང་བཞིན་དངོས་གནས་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དར་བའི་ཧི་མ་ལ་གི་རི་རྒྱུད་ཕྱི་ནང་གི་མི་རིགས་རྣམས་ཀྱི་ཅིག་སྲུང་སྐྱོབ་ཀྱི་ཆེད་རེད་བ་ལ། མཐར་འཕྲལ་ཕུགས་གཉིས་ཆ་ར། དེའི་ནང་ནས་ཀྱང་ལྷག་པར་དུ་དཔལ་ལྡན་འབྲུག་པའི་རྒྱལ་ཁབ་འདི་ལ་ད་མི་དབང་མངའ་བདག་རིན་པོ་ཆེ་རྒྱལ་པོ་ནས་བཟུང་སྟེ་འབངས་མི་སེར་ནས་བཟུང་སྟེ་ཆ་ཚང་དད་པ་དམ་ཚིག་འགྱུར་བ་མེད་པ་ཅིག་དང་མ་འོངས་པ་ཅིག་གང་ཟེར་དགོས་རེད། གསང་སྔགས་རྡོ་རྗེ་ཐེག་པའི་ཐབས་ལམ་ལ་བརྟེན་ནས་ནི་ཅིག་འོག་མིན་གཉིས་པ་ཨོ་རྒྱན་མཁའ་འགྲོ་གླིང་ནང་བཞིན་ཅིག་ད་བར་དུ་དངོས་གནས་དྲང་གནས་ཅིག་བསྟོད་པ་བརྒྱབ་ན་ཡིན་དགོས་པ་རེད་ལ། ལགས་སོ། ཅིག་ཕོ་མོ་ཆ་ཚང་དུ་དངོས་གནས་ཅིག་རྣལ་འབྱོར་གྱི་ཆོས་ལ་ཧ་ཅང་གི་བླ་མེད་ཀྱི་ཆོས་ལ་དད་འདུན་ཟབ་མོ་ཡིན་དུས། འོ་དེ་འདྲ་ཅིག་ཡིན་པ་ལ་བརྟེན་ནས་ད་ཕལ་ཆེར་སྔོན་ལོ་རྒྱུས་དབང་དུ་བཏང་ན་ཨོ་རྒྱན་མཁའ་འགྲོ་གླིང་ཟེར་བ་ནང་བཞིན་ཅིག་ཆགས་ཡོད་པ་རེད། སྔོན་མ་ན་ནིང་གཞེས་ནིང་དེའི་སྐབས་ཅིག་ལ་ནི་མཁན་ཆེན་འཆི་མེད་རིག་འཛིན་གྱིས་ཡང་དེ་འདྲའི་བསྔགས་བརྗོད་ཅིག་གནང་སོང་། ལགས་སོ། འོ་དེ་ནང་བཞིན་གྱི་དངོས་གནས་དྲང་གནས་བཤད་སོང་ན་དེང་སང་གི་དུས་ཚོད་དུ་ཕལ་ཆེར་འཛམ་གླིང་འདི་ན་ཅིག་བླ་མེད་ཀྱི་གསང་སྔགས་ཀྱི་སྐོར་ནས་ཅིག་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཉམས་ལེན་བྱེད་ཐུབ་མཁན། འོ་དེ་འདྲ་ཅིག་ལགས་སོ། ཕྱོགས་རིས་ཙམ་མ་ཡིན་པའི་ལགས་སོ། ཡོད་ཚད་ཀྱི་ད་འདི་ནས་ཡོད་པ་ཅིག་དེ་ད་ཕལ་ཆེར་འབྲུག་ལུང་པ་སོགས་ཡིན་ས་རེད་གོ་གསུང་གི་འདུག་ལ། ལགས་སོ། དེ་འདྲ་ཅིག་ཡིན་དུས་དེ་རང་གི་ཡིན་ན་ད་ཆ་ཚང་གི་རྒྱབ་སྐྱོར་འདྲ་བོ་ད་རང་བཞིན་ཞིག་གི་ཐོན་འདུག་ཡོད་ར་ལ། ལགས་སོ། ལགས་སོ། འོ་དེ་འདྲ་ཡིན་དུས་ང་རང་གི་ཡང་ཅིག་གང་ཟེར་ད་དཔའ་ཉམས་དང་བཅས་པའི་སྒོ་ནས་འོ་འདི་འདྲ་ཅིག་བྱས་ན་ནི་འདི་ལ་གང་ཟེར་སུ་ཡིན་འགྲོ་གི་ར། འདི་བར་ཆད་ཡང་ཡོང་གི་མ་རེད་ལ། འདི་ཕན་པ་ཡང་ཕལ་ཆེར་མཁྱེན་པའི་བདག་པོ་དེ་ཚོ་གི་མཁྱེན་གི་རེད། ད་མ་མཁྱེན་པ་རེ་རེ་གཉིས་རེ་ཡོང་སྲིད་གི་ར། གེ་སར་ཟིག་དེ་ཁྱེད་རང་གསུངས་པ་ནང་བཞིན་དེ་ལྷ་སྒྲུང་ནང་བཞིན་ཅིག་རེད་བསམ་གི་འདྲ་བོ། ད་འདི་ཅིག་གང་ཅིག་གོ་རེ་རང་བཞིན་གི་ཟློས་གར་གི་དེ་ནི་རྣམ་པ་ཞིག་མ་གཏོགས་འདི་ལ་ཕན་འབྲས་དེ་འདྲ་ཅིག་ཡོད་མེད་བསམ་གི་འདྲ་བོ་དེ་ཡོང་སྲིད་གི་རེད། བཅོམ་ལྡན་འདས་ལ་འཁར་བ་བཏབ་མཁན་ཡོད་པ་རེད་ལ། གུ་རུ་རིན་པོ་ཆེ་འཁར་བ་བཏབ་མཁན་མེད་ལ་བསམ་གི་ཡོད་པ་ར་ལ། འོ་དེ་འདྲ་ཡིན་དུས་ད་བླ་མ་སུ་ཡིན་རུང་དེ་འདྲ་རེད། སྐྱེས་ཆེན་དམ་པ་གོང་མ་གི་གྲུབ་ཐོབ་རྣམས་ཀྱི་མཛད་སྤྱོད་ཟེར་རྒྱུ་དེ་བློ་ཡུལ་དུ་མི་ཤོང་པ་ཡོད་པ་རེད། དངོས་གནས་བཤད་ན་གེ་སར་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་དངོས་བྱུང་གི་སྐྱེས་བུ་དམ་པ་ཞིག་རེད་པ་ན། འཁྲུངས་ལོ། འདས་ལོ། ཁོང་གི་བླ་མ་ཡང་དཔེར་ན་ཅིག་གང་ཟེར་གླང་སྟོན་བྱང་ཆུབ་ཨ་མི་འདྲེ་འཁོར་ནང་བཞིན་བསྟན་པ། འོ་དེ་འདྲ་འོ་དེ་འདྲ་བྱུང་བ་དེ་འདྲ་དཀའ་སྡུག་དང་འབྲེལ་བའི་ལོ་རྒྱུས་ཡང་ཧ་ཅང་གི་མང་པོ་ཡོད་ར། དེ་འདྲ་ཅིག་འདི་དངོས་བྱུང་གི་སྐྱེས་བུ་དམ་པ་ཅིག་ཡིན་པ་དེ་ཡང་ཁོ་ཆུང་དུས་ནས་དེ་འདྲ་མ་ཡིན་པ་ཁོ་རང་ཡང་དེ་ནས་པཎྜི་ཏ་སྨུར་ཏི་ཛྙཱ་ན་ལ་སོགས་ནས་ཅིག་རིག་གཞུང་བསླབ་པ། གླང་སྟོན་བྱང་ཆུབ་ཨ་མི་འདྲེ་འཁོར་ལ་སོགས་ནས་གདམས་ངག་ཞུས་པ། དེ་ནས་ཁོ་རང་ཡང་སྔོན་སྦྱངས་ཀྱི་ལས་འཕྲོ་ཡོད་ནའང་ནི་ད་བརྒྱུད་འཛིན་རྗེས་སུ་འཛིན་པའི་ལམ་སྟོན་འདྲ་ཡིན་ས་ར་ཉམས་ལེན་གང་འཚམ་ཅིག་བྱས་པའི་སྒོ་ནས་རྟོགས་པ། དེ་ནས་ད་གང་ཟེར་ཀློང་རྡོལ་བའི་ཚུལ་གྱིས་དེ་ནས་ད་སྔོན་གྱི་གྲུབ་ཐོབ་དེ་ཚོ་སྤྱོད་པ་ལ་གཤེགས་ཟེར་རྒྱུ་ར་ནི། དངོས་གནས་དེ་ནང་བཞིན་གྱི་ད་ཅིག་དགྲ་འདུལ་དམག་དཔོན་གྱི་ཚུལ་བྱས་ནས་འབྱོན་རྒྱུ་ཡིན་པ་དེའི་མཛད་པ་དེའང་འཇམ་དཔལ་ང་ཚོ་འཇམ་དཔལ་མཚན་བརྗོད་ཀྱི་ནང་ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མི་ཤེས་གཡུལ་ངོ་སེལ། དཔའ་བོ་བདུད་དགྲ་བདུད་འདུལ་བ། བདུད་བཞིའི་འཇིགས་པ་སེལ་བར་བྱེད་གསུངས་པ་ནང་བཞིན་དངོས་གནས་དྲང་གནས་ཐད་ཀར་དུ་འཇམ་དཔལ་དབྱངས་ཁོང་གི་རྣམ་པར་འཕྲུལ་བ་ཡིན་པ་གསུངས་བཞག་ཡོད་ར། ལགས་སོ་ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དངོས་གནས་ཀུན་མཁྱེན་མི་ཕམ་རྒྱ་མཚོ་བླ་མ་འཇམ་དཔལ་ཡིན་ལ་ཡི་དམ་འཇམ་དཔལ་ཡིན་ལ་མཁའ་ཆོས་སྐྱོང་འཇམ་དཔལ་ཡིན་ཟེར་ན་ཕལ་ཆེར་ཡོད་ས་རལ་གྲི་འཛིན་པ་རྐྱང་རྐྱང་རེད། སོང་ད་དེ་ཚེ་རེད། བླ་མ་འཇམ་དཔལ་ཡིན། དཔེར་ན་འཇམ་དབྱངས་མཁྱེན་བརྩེ་དབང་པོ་དེ་འཕགས་པ་འཇམ་དཔལ་དབྱངས་རེད་བ། རེད། ཡི་དམ་འཇམ་དཔལ་དབྱངས་ཟེར་བ་དེ་གཤིན་རྗེ་ཚེ་བདག་དེ་ད་འཇམ་དཔལ་ཁྲོས་པ་རེད་བ། རེད། ཆོས་སྐྱོང་འཇམ་དཔལ་དེ་འཇམ་དཔལ་གྱི་རྣམ་འཕྲུལ་གླིང་གེ་སར་ཡིན་པ་དེ་ད་མི་ཕམ་རིན་པོ་ཆེ་དེ་ད་བཤད་རྒྱུ་ཅིག་ཡོད་རེད་བ། དེ་འདྲ་ཡིན་ད་ངས་འདི་ནས་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ཟེར་ན། སྤྱིར་བཏང་གི་གླིང་གེ་སར་དེ་ལ་ནམ་རྒྱུན་ང་རང་གི་ངོས་ནས་རྣམ་པ་གསུམ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད། རྩོམ་རིག་གི་ངོས་ནས་ལྟ་བུ་གླིང་གེ་སར་གཅིག་ཡོད་རེད། ད་དེ་རིན་པོ་ཆེ་གསུངས་པ་ནང་བཞིན་དེའི་ནང་གེ་སར་གྱི་སྒྲུང་ཡོངས་རྫོགས་དེ་འདུས་པ་ལ་དེའི་ནང་ན་བརྩམས་སྒྲུང་བབས་སྒྲུང་ལ་སོགས་པ་ནི་བྱས་པ་ཡོད་པ་དེ་རྩོམ་རིག་གི་རིན་ཐང་གི་ངོས་ནས་ལྟ་བུ་གེ་སར་གཅིག་རེད་བ། རེད་ལགས་སོ། དེ་ནས་གཉིས་པ་དེ་ལོ་རྒྱུས་ཀྱི་མི་སྣ་གི་ངོས་ནས་བཤད་པའི་གེ་སར་རྒྱལ་པོ་ཞིག་འདུག་རེད་ལགས་སོ། ངོས་ནས་འདི་ཟེར་ད་ལྟ་སོང་ནས། དེ་བཞིན་དུ་ནི་ད་ཆོས་ལུགས་དད་མོས་ཀྱི་ངོས་ནས་བཞག་པའི་གེ་སར་དེ། དཔེར་ན་ང་ཚོ་བླ་མ་གཞན་པ་ག་རེ་ཡིན་ན་ཡང་ཕྱིའི་རྣམ་ཐར་ནང་གི་རྣམ་ཐར་གསང་བའི་རྣམ་ཐར་ཟེར་ཡ་ཡོད་པ་ནང་བཞིན། རེད་ལགས་སོ། ཡང་ཅིག་དེ་འདྲའི་གི་ཨོ་རྒྱན་ཆེན་པོའི་རྣམ་ཐར་བསམ་གྱིས་མི་ཁྱབ་པ་དེ་གླིང་གེ་སར་རྒྱལ་པོ་སྐོར་ཅིག་ཡོད་རེད་བ། རེད་ལགས་སོ། དེ་གསུམ་པ་དེ་ཡག་པོ་ཅིག་ཁ་ཁ་ཕྱེ་ནས་དེ་འདྲའི་མ་འཛིང་བ་ཅིག་བྱས་མ་འཁྲུག་པ་ཅིག་བྱས་པ་ཡིན་ན། དེ་ནས་ཅིག་ཕྱིའི་རྣམ་ཐར་གྱིས་ནང་གི་རྣམ་ཐར་ལ་སྒྲིབ་མི་དགོས་པ། ནང་གི་རྣམ་ཐར་གྱིས་ཕྱིའི་རྣམ་ཐར་ལ་གནོད་མི་དགོས་པ་རེད་བ། དེ་རེད་ལགས་སོ། བདེན་གཉིས་ཟུང་འཇུག་ཟེར་བ་ནང་བཞིན་ཅིག་ཡང་ཡག་པོ་ཅིག་གོ་བ་ཅིག་ཡོང་ཆོག་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཁྱད་པར་འདི་ད་གོང་དུ་ཡང་ཞུས་པ་ཡིན། གླིང་གེ་སར་དང་ནི་འདིའི་ཕྱོགས་ལ་དད་དགའ་དང་མོས་པ། ལམ་འདི་ལ་མོས་པ་རྣམས་ཀྱི་དོན་དུ་ཟེར་མཇུག་བྱང་ཁ་ཞིག་ནང་ལ་བླ་མ་དེ་ཚོ་གསུངས་པ་ལྟར་མོ་དེ་ཚོ་འོ་ནི་མོས་པ་མེད་མཁན་དེ་ཚོ་ལ་ང་ཚོ་ཁ་རྩོད་རྒྱབ་ནས་ཡིན་གཅིག་མིན་གཅིག་ཁྱོད་རང་གེ་སར་དེ་འདི་འདྲ་ཅིག་ཡིན་པ་ངོས་ལེན་བྱེད་དགོས་ཟེར་ཡ་གི་ཆེད་དུ་ང་གཉིས་བགྲོ་གླེང་བྱེད་ཀྱི་ཡོད་མ་རེད་བ། རེད་ལགས་སོ། དེ་འདྲ་ཡིན་དུས་འདི་ལ་དད་གུས་མོས་པ་ཡོད་པ་དེ་ཚོ་གི་རང་ཉིད་དད་གུས་མོས་པ་ཡོད་པ་དེ་ལ་དེའི་རྒྱུ་མཚན་རྒྱབ་ལྗོངས་དེ་ཤེས་དགོས་ཀྱི་ཡོད་ཙང་། དེ་རིང་ངས་རིན་པོ་ཆེ་དང་མཉམ་དུ་དེ་གླེང་མོལ་བྱ་དམིགས་ཡུལ་དེ་ཡིན། ད་མཐའ་མ་དེ་ལ་དེ་ནས་རྣམ་པ་ཚོ་ལ་ཁ་ཆད་ཞུས་པ་ནང་བཞིན་ཅིག་ད་ལྟ་ ཡང་བསྐྱར་ང་ཚོ་འོག་མིན་གཡུ་ལོ་བཀོད་པའི་ཞིང་ཁམས་ཅིག་གི་སྒྲོལ་མ་ལྷ་ཁང་གི་ནང་ལ་རིན་པོ་ཆེ་དང་མཉམ་དུ་མཇལ་ཁ་ཞུས་ཚོགས་ཞིང་ཟེར་ངས་མཚན་དེ་ལ་དེ་འདྲ་ཞིག་བཏགས་ཡོད་རེད། རྗེ་བཙུན་པདྨ་དྲ་བའི་ཚོགས་ཞིང་རེད་འདུག་ཨོ་རེད་ལ། རྒྱལ་ལྕམ་གི་ད་ལྟ་ང་ཚོའི་འབྲུག་རྒྱལ་པོའི་རྒྱལ་ལྕམ་གི་མཚན་ཡང་ཐོན་ཡོད་ལ་དོན་གྱི་ཡང་གོ་བ་འབྲེལ་ཏེ་ཡོད་པ་ཅིག་བྱས་ནས་ངས་འདི་ལ་རྗེ་བཙུན་པདྨ་དྲ་བའི་ཚོགས་ཞིང་ཟེར། ད་པདྨ་དྲ་བ་དེ་ན་ཧ་ཅང་གི་མང་བ་རེད་བ་ལ། རེད། པདྨ་དྲ་བ་ཅན་ཟེར་བ་དེ་ད་སྤྱན་རས་གཟིགས་ཀྱི་རྒྱུད་ཀྱི་མིང་བཏགས་ན་ད་སྒྲོལ་མ་ཡང་དེ་འདྲའི་རེད་སེམས་དང་འབྲེལ་བ་ཡོད། སྒྲོལ་མ་དམར་མོ། རེད་ལགས་སོ། རེད་ལགས་སོ། དེ་རང་ཚུགས་མ་ཤོར་དང་རྒྱལ་མཚན་མ་ཚུགས་ཆོས་རྗེ་ཡིད་བཞིན་ནོར་བུ་གི་ད་ཞལ་གསུང་ཡོད་ནི་མིན་ནི་རེད་བ། རེད་ལགས་སོ། རིན་པོ་ཆེ། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུའི་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ལགས་སོ། ལགས་སོ། བཀའ་དྲིན་ཆེ།